དེ་ལ་ལོས། ད་འདི་འདྲ་ཅིག་རེད་ཤག་ངེད་ཚོ་འདི་མ་ཁ་སང་སྤྱི་བཏང་གི་འགྲོ་ཚར་རོ། ད་བླ་མའི་གི་རྣལ་འབྱོར་ད། ང་ཚོ་ཆོ་ག་རྒྱུད་སྡེ་དང་དེ་འདྲའི་འདོན་པའི་སྐབས་སུ་བདག་བསྐྱེད་དང་མདུན་བསྐྱེད་ཟེར་ཡ་གཉིས་ཡོང་ཡོད་རེད། མདུན་བསྐྱེད་ཟེར་ཡ་དེ་སླེབས་ཡོད། ད་དེ་མདུན་བསྐྱེད་ཟེར་དུས་མདུན་ལ་ཨ་ནི་སོ་སོ་གི་བླ་མ་དང་སངས་རྒྱས་ངོ་བོ་དབྱེར་མེད་པ་དེ་འདྲའི་གི་བསམ་བློ་བཏང་ནས་ཨ་ནི་བསྐྱེད་ཡག་བསྐྱེད་ཟེར་བ་ཡིན་ན་ད་དེ་འདྲའི་གི་རྣམ་པ་ཤར་ཡག་བློ་ངོ་ལ་ཤར་ཡག་དེ་འདྲའི་སྒོམ་རྒྱག་ཡག་དེ་འདྲའི་སྐད་ཆ་བཤད་ཀྱི་ཡོད། ད་དེ་མདུན་ལ་བསྐྱེད་ཟེར་བ་འོང་དུས་སོ་སོ་གི་མདུན་དུ་བ་བཞག་སྟེ་གྱུར་ཅིག་ད་དེའི་ག་འདྲ་མདུན་གྱི་ནམ་མཁར་ཡིད་འཕྲོག་རིན་ཆེན་ཁྲི་ཟེར་ལ་འོང་དུས་མདུན་གྱི་ནམ་མཁའ་སྟོང་པ་དེ་ལ་ཨ་ནི་ཡིད་དུ་འོང་བ་ཡིད་དབང་འཕྲོག་པའི་གི་རིན་ཆེན་ཁྲི་ཅིག་ཡོད་པ་དེ་རིན་པོ་ཆེ་གི་ཁྲི་ཅིག་ཡོད་པ་དེ་བསམ་བློ་ཅིག་གཏོང་བྱེད། ཨ་ནི་དེའི་གི་ཁྲི་དེ་ཆུ་སྐྱེས་ཀྱི་པདྨ། ཆུ་སྐྱེས་ཀྱི་པདྨ། ཨ་ནི་དེའི་སྟེང་དུ་ཉི་མ་ཟླ་བ་རྒྱས་པའི་གི་དཀྱིལ་འཁོར་དེའི་སྟེང་དུ་ཟེར་ལབ་པ་རོ། ད་ཆུ་ལ་རྒྱས་པའི་གི་པདྨ་འདྲ་བོ་ཅིག་ཨ་འདི་ཅིག་སྒོམ་གྱི་དེའི་སྟེང་དུ་ཁྲི། ཉི་མའི་གི་གདན་དང་ཟླ་བའི་གི་གདན་ཨ་འདི་རྒྱས་བསྡད་པའི་གི་ཨ་ནི་དཀྱིལ་འཁོར་ཅིག་ཡོད་པ་ཅིག་ད་དེའི་གི་སྟེང་དུ་རྩ་བའི་བླ་མ་ད་སོ་སོ་གི་ནམ་རྒྱུན་དུ་རྩ་བའི་བླ་མ་ཨ་ནི་ཅིག་སུ་དང་སུ་སྒོམ་པ་ཡིན་ན་དཔེར་ན་ད་ང་ཚོ་གི་རྩ་བའི་བླ་མ་གི་ཆེ་ཤོས་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་ཆགས་ཡོད་རེད། ཨ་ནི་དེ་སྒོམ་བྱེད་རྩ་བའི་བླ་མ་དེ་ཁྱབ་བདག་རྡོ་རྗེ་འཆང་ཟེར་བ་དེ་ད་དེ་རེད་བ། ཁྱབ་བདག་ཟེར་བ་དེ་རྡོ་རྗེ་འཆང་དེ་རྒྱལ་བ་རིགས་ཐམས་ཅད་ལ་ཁྱབ་པའི་གི་རྒྱུ་མཚན་གྱིས་ཁྱབ་བདག་ཟེར་ལབ་པ་རོ། ཨ་ནི་རྒྱལ་བ་རིགས་ལྔ་ཟེར་དེ་གང་ག་ལ་ཁྱབ་བསྡད་མཁན་ཡིན་པ་ཡིན་ཙང་ཁྱབ་བདག་རྡོ་རྗེ་འཆང་ཟེར། ད་དེའི་སྐུ་མདོག་དེ་ལ་སྔོན་པོ་ཡིན་པ་ཅིག་སྐུ་མདོག་སྔོན་པོ་དེ་ཞལ་གཅིག་ཡིན་པ་ཅིག་ཕྱག་གཉིས་ཡིན་པ་ཅིག་ཨེ་འདྲའི་གི་བསམ་བློ་ཐོག་ནས་ད་བློ་ཡུལ་ལ་ཤར་ཚུལ་གྱི་སྐད་ཆ་དེ་བཤད་བསྡད་ཡོད་རོ། ཨ་ནི་ཕྱག་གཡས་ལ་རྡོ་རྗེ་དེ་ནས་བཟུང་བསྡད་ཀྱོག་ཕྱག་གཡོན་གྱི་དྲིལ་བུ་བཟུང་བསྡད་ཀྱོག་ཨ་ནི་རང་དང་འདྲ་བའི་གི་ཡུམ། ཡུམ་དེ་འདྲ་ཅིག་འཁྱུད་བསྡད་ཀྱོག་ཨེ་འདྲ་ཅིག་བྱེད། ཨ་ནི་མཚན་བཟང་པོ་དཔེ་བྱད་བཟང་། ད་དཔེ་བྱད་བཟང་པོ་80་མཚན་བཟང་ཟེར་བ་དེ་ད་མཚན་བཟང་པོ་དང་དཔེ་བྱད་བཟང་པོ་80་ཟེར་གྱི་ཡོད་རོ། འོ་དེ་འདྲའི་གི་རྒྱན་བསྡད་ཀྱོག་མཚན་དཔེའི་གཟི་འབར་ཟེར་བ་དེ་ད་དེའི་གཟི་བརྗིད་དང་འོད་ཟེར་དང་ད་དེ་འདྲའི་གི་གང་ལྟར་དེའི་གི་མཚན་བཟང་དེ་ཚོ་བར་གྱི་འོད་ལམ་མེ་འབར་བསྡད་ཀྱོག་དེ་འདྲ་འདྲ་བོ་ཅིག་ཨ་ནི་རིན་པོ་ཆེ་རྒྱན་མང་པོ་གིས་ཨ་ནི་བརྒྱན་བསྡད་ཀྱོག་རིན་པོ་ཆེ་རྒྱན་མང་མཛེས་བསྡད་ཀྱོག་ད་ཡིད་དུ་འོང་བ་ཡིད་དབང་འཕྲོག་པའི་གི་ལྷ་རྫས་ཟེར་བ་དང་ལྷ་ཡི་རྫས་ཟེར་བ་དང་ལྷ་ཡི་གོས་ན་བཟའ་དེ་འདྲའི་གོན་བསྡད་ཀྱོག་ཨ་ནི་ཡིད་ལ་བསམ་བློ་འཁོར་བ་ཙམ་གྱིས་ཡང་ན་ཡིད་ལ་དྲན་པ་ཙམ་གྱིས་གི་སྡུག་བསྔལ་ཐམས་ཅད་ཀུན་སེལ་བར་མཛད་མཁན་དེ་འདྲ་ཅིག་སྡུག་བསྔལ་ཐམས་ཅད་མེད་པ་བཟོ་མཁན་ཨ་ནི་དེ་འདྲ་ཅིག་སྐྱབས་དེ་མཆོག་ཏུ་སྐྱབས་མཆོག་མ་ལུས་པའི་གི་སྐྱབས་མཆོག་མ་ལུས་འདུས་པའི་གི་བདག་ཉིད་ཅན་ཟེར་བ། ད་སྐྱབས་དེ་མཆོག་ཏུ་གྱུར་པ་ཡིན་པ་ཅིག་སྐྱབས་མཆོག་ཡིན་པ་མ་ཟད་སྐྱབས་གནས་ཀུན་འདུས་པ། སངས་རྒྱས་ཆོས་དགེ་འདུན། ད་བླ་མ་གང་གི་ངེད་ཚོ་བླ་མ་མཆོད་པའི་ནང་ལ་ཅིག་འདོན་ཡོད། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་མཆོག་མཆོག་སྟེ་ཟེར་བའི་གསུང་འདྲ། ཨ་ནི་སྐྱབས་གནས་ཀུན་འདུས་པ། དེ་འདྲ་ཅིག་ཡིན་པ་ཅིག་ད་དེའི་བཞུགས་སྟངས་དེ་ཡང་སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི་གནས་བཟུང་དུ་རྡོ་རྗེ་སྐྱིལ་ཀྲུང་གི་ཞབས་རྡོ་རྗེ་སྐྱིལ་ཀྲུང་གི་མར་བཞུགས་ཀྱི། ཨ་ནི་སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི་གནས་བཟུང་དུ་གནས་བཟུང་ཟེར་བ་དེ། ད་དེ་རུ་སྤྱི་བོར་ཨོཾ་མགྲིན་པར་ཨཱཿ་ཐུགས་ཀར་ཧཱུྃ་ཟེར་ལབ་འོང་དུས། སྤྱི་བོ་བྱས། ཨ་ནི་མགྲིན་པ་བྱས། སྙིང་ཁ་བྱས། གནས་བཟུང་ཟེར་བ་དེ་དེ་འདྲའི་བཟུང་བྱས། ད་གནས་བཟུང་དེ་ལ་ཡི་གེ་བཟུང་ཡོད་པ་བྱས། ཡི་གེ་ཨོཾ་ཨཱཿཧཱུྃ་ཟེར་ཡ་བྱས། སྤྱི་བོར་ཨོཾ་མགྲིན་པར་ཨཱཿ་ཐུགས་ཀར་ཧཱུྃ་ཟེར། དེ་འདྲ་གྱི་ད་མཚོན་བྱེད་དེ་འདྲ་གྱི་ཡོད་བསྡད་པ་བྱས། ཡི་གེ་གསུམ་ཚན་ཧཱུྃ་ཡིག་འོད་ཟེར་གྱིས། རང་བཞིན་གནས་ནས་བླ་མ་རྡོ་རྗེ་འཆང་ཟེར་ལབ་ར། ད་དེ་འདྲ་ཅིག་རེད་ཤག་དེ་ལ་གནད་འགག་འདྲ་བོ་ཅིག་དེ་འདྲ་ཅིག་སླེབས་འདུག་རང་བཞིན་གནས་ནས་བླ་མ་རྡོ་རྗེ་འཆང་ཟེར་ལབ་ཡོང་དུས་དེ་ལ་སོ་སོ་གི་ད་ལྟ་མདུན་གྱི་ནམ་མཁའ་དེ་བ་ལ་བླ་མ་རྡོ་རྗེ་འཆང་ཅིག་སྒོམ་དུ་ཡོད་རེད། དེའི་སྒོམ་དེ་ཅོག་གི་བླ་མ་རྡོ་རྗེ་འཆང་དེ། ད་དེ་དང་ད་གཞན་དག་གི་བླ་མ་གཅིག་ད་ཁོ་རང་རྡོ་རྗེ་འཆང་དེ། ཨ་ནི་དེ་ལ་ཅིག་སྒོམ་བསྡད་པ་ཅིག་ད་འདི་སྒོམ་བསྡད་ཀྱོག་དེ་གནས་གཞན་ཅིག་ལ་སྤྱན་འདྲེན་དགོས་རེད་བ། ད་ས་ཆ་ག་བ་ཡིན་ན་ཅིག་སྤྱན་འདྲེན་བྱས་ནས་ས་ཆ་ག་བ་ཡིན་ན་ཅིག་ནི་དེ་ལ་ཚུར་སླེབས་དགོས་ཡོད་རེད་བ། ད་དེ་སླེབས་ཡག་དེ་ག་ནས་ལ་སྤྱན་འདྲེན་དགོས་ཡོད་རེད་ཟེར་བ་ན། རང་བཞིན་གྱི་གནས་ནས་ཟེར། ད་རང་བཞིན་གྱི་གནས་ཟེར་བ་དེ། ཡང་ན་ཆོས་ཀྱི་སྐུ་རང་བཞིན་གནས་ལས་སྤྱན་འདྲེན་པ། འོ་དེ་འདྲས་ཀྱི་བྱས་ན་འགྲིག་ཡོད་རེད་ཟེར་བ། ཁོ་དང་པོ་ཆོས་ཀྱི་དབྱིངས་ལ་ཡོད་པ་ཅིག་ཨ་ནི་དེ་ལ་མདུན་གྱི་ནམ་མཁའ་དེ་ལ་སྤྱན་འདྲེན་བྱེད་ཅིག་ཚུར་གདན་འདྲེན་ཞུ་ཅིག་འདི་ཅིག་བྱས་ན་འགྲིག་ཡོད་རེད་ཟེར། ཡང་མ་ཡིན་པ་ཅིག་དང་པོ་དེ་ལ་ཅིག་ལོངས་སྐུ་འདྲ་བོ་ཅིག་གི་ངོ་བོ་ལ་ད་ཅིག་ཡོད་པ་ལས་ཨ་ནི་གནས་ནས་ཚུར་སྤྱན་འདྲེན་པ་རྡོ་རྗེ་འཆང་འདི་ཅིག་སྤྱན་འདྲེན་པ། ད་གང་ལྟར་གནས་གཞན་ཅིག་ནས་སོ་སོ་གི་མདུན་གྱི་ནམ་མཁའ་དེ་ལ་སྤྱན་འདྲེན་ཅིག་སོ་སོ་མདུན་གྱི་ནམ་མཁའ་དེ་ལ་བླ་མ་ཅིག་སྒོམ་དུ་ཡོད་རོ། ད་དེའི་གི་བླ་མ་དེ་ཚོ་ངོ་བོ་དབྱེར་མེད་པ་ངོ་བོ་དབྱེར་མེད་དུ་ཕར་འདྲེས་ཅིག་ཨ་ནི་དེ་འདྲས་ཀྱི་སྒོམ་དགོས་ཡོད་རེད། ད་སྒོམ་རྒྱག་འདུག་དེ་རང་བཞིན་གནས་ནས་བླ་མ་རྡོ་རྗེ་འཆང་། བླ་མ་རྡོ་རྗེ་འཆང་དེ་རང་བཞིན་གྱི་གནས་ནས་སྤྱན་འདྲེན་ཅིག་ཛཿ་ཧཱུྃ་བྷ་ཧོ་ལབ་རོ། ད་དེའི་གི་སྔགས་དེའི་གི་དོན་དག་དེ་འདྲ་ཞིག་ཡོད་དོ། ཛཿ་ཟེར་བ་དེ་ཨ་ནི་རང་བཞིན་གྱི་གནས་ཆོས་ཀྱི་དབྱིངས་ལས་ཨ་ནི་བླ་མ་དེ་ཚུར་སྤྱན་འདྲེན་པ། ཛཿ་ཟེར་བ་དེ། ཧཱུྃ་ཟེར་བ་དེ། ད་ད་ལྟ་མདུན་གྱི་ནམ་མཁའ་དེ་ལ་བླ་མ་ཅིག་ཨ་ནི་གསལ་བཏབ་སྟེ་ཡོད་ར། དེ་ལ་ཐིམ་ཅིག་ཐིམ་ཅིག་བཾ་ཟེར་བ་དེ་ད་དེ་དང་མཉམ་དུ་འདྲེས་ཅིག་དེ་ལ་སྤྱན་འདྲེན་ཡག་གི་ཨ་ནི་བླ་མ་དེ་ཟེར་དགོས་ན་རྡོ་རྗེ་འཆང་ཟེར་དགོས་ན་དེ་ཨ་ནི་མདུན་གྱི་ནམ་མཁའ་དེ་ལ་བླ་མ་གསལ་བཏབ་པའི་གི་བླ་མ་དེ་ལ་ཕར་ཐིམ་ཅིག་འདྲེས་ཅིག་ཁོ་གཉིས་རོ། ཨ་ནི་ཧོ་ཟེར་དུས་ཁ་ཁ་བརྗོད་ནས་ཕྱེ་ཡ་མེད་ཀྱོག་གཉིས་མེད་དུ་གཉིས་སུ་མེད་པར་གྱུར། ཁ་ཕྱེ་ཡ་མེད་ཀྱོག་དེ་འདྲ་ཅིག་སྒོམ་རྒྱག་དགོས་ས་ད། ད་གཙོ་བོ་དེའི་སྐབས་སུ་བླ་མའི་རྣལ་འབྱོར་སྒོམ་ཟེར་བ་དེ་ཐུན་དྲུག་བླ་མའི་རྣལ་འབྱོར་སྒོམ་ཟེར་བ་དེ་ད་སྒོམ་སྟངས་དངོས་གནས་དེ་དེ་རེད་ཤག་ད་སོ་སོ་གི་མདུན་དུ་བ་ལ། ཨ་ནི་སོ་སོ་གི་རྩ་བའི་བླ་མ་དང་། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ཨ་ནི་དང་རྡོ་རྗེ་འཆང་ངོ་བོ་དབྱེར་མེད་པ་ཅིག་སྒོམ་ཅིག་ད་དེ་གནས་གཞན་ནས་ཚུར་གདན་འདྲེན་ཅིག་ཨ་ནི་མདུན་གྱི་ནམ་མཁའ་དེ་བ་ལ་འོ་སྒོམ་ཡག་དེ་འདྲ་ཅིག་ཆགས་བསྡད་འདུག་ད། ད་དེ་ལ་ཁྱོད་ཚོ་དྲི་བ་འདྲ་བོ་ཡོད་དེ་མེད། ད་དྲི་བ་འདྲ་བོ་ཡོད་པ་ཡིན་ན་ངེད་ཚོ་དེ་ལ་ཅིག་ལབ། ཨ་ནི་དྲི་བ་འདྲ་བོ་མེད་པ་ཡིན་ན། འདི་ལ་རྒྱས་པ་དེ་སོང་ཚར་བ་རེད། ད་ནམ་རྒྱུན་དུ་ང་ཚོ་ཁ་འདོན་འདོན་ཡག་ཨ་ནི་བསྡུས་པ་འདྲ་བོ་ཅིག་འབྲིང་བ་དེ་འདོན་བསྡད་ཡོད་རེད། ད་དེ་ས་མཚམས་འདྲ་བོ་དེ་ག་བ་ག་བ་སླེབས་འདུག་ཨ་ནི་ཡ་ཅོག་དེ་བ་ལ་ལྟ་ཅིག་བྱས་ནས་འགྲོ་གི་ཡིན། དེ་ལ་འདི་བླ་མའི་སྦྱོར་སྒོམ་པ་ད་འདི་ཚིགས་བཅད་བྱོས་ར། འདི་སྤྱིར་བཏང་གི་སྐྱོར་ཡ་ནི་སྐྱོར་ཡ་རེད། ཡང་འདི་འགྲེལ་བཤད་རྒྱབ་བྱས་སོ་སོ་ག་འདྲས་སྒོམ་དགོས་ཡོད་མེད་བྱེད་དེ་རེད། ད་འདི་སྐྱོར་ཡ་རེད་ད། འདི་རེད་ད། ཨ་ལས། བླ་མའི་རྣལ་འབྱོར་གྱི་བརྒྱད་དེ་ནང་ལ་ཆགས་ཡོད་རེད་འདི། བླ་མའི་ཐུན་དྲུག་བླ་མའི་རྣལ་འབྱོར་ཟེར་ཡ་ཅིག་འདུག་ཨ། ད་འདི་ག་འདྲ་ཆགས་དགོས་རེད་ཟེར་ན་དེ་འདྲ་ཅིག་རེད་ད། ཁོ་རང་ཐུན་དྲུག་བླ་མའི་རྣལ་འབྱོར་ཟེར་བ་དེ་ངོ་བོ་དང་དགོས་པ་ག་འདྲ་ཅིག་རེད་ཟེར་བ་ཡིན་ན། དེ་ཚོ་དབང་མང་པོ་ཅིག་ཞུས་ཡོད་རོ། བླ་མ་དེ་ཚོ་གྲས་ལ་དབང་མང་པོ་ཅིག་ཞུས་ཡོད་རོ། རོ་ཡ། ཨ་ནི་ཅིག་ག་ཚོད་ག་གཉིས་ད་ཅིག་བདེ་མཆོག་གི་དབང་རེད་ཤག་ཟེར་ཡ་འདྲ་བོ། སྤྱན་རས་གཟིགས་ཀྱི་དབང་རེད་ཤག་ཟེར་ཡ་འདྲ་བོ་འདྲ། ད་རྒྱལ་བ་རིན་པོ་ཆེའི་གྲས་ལ་ད་ང་ཚོ་དབང་མང་པོ་ཅིག་ཞུས་བསྡད་ཡོད་རོ། དབང་ཆེན། དེའི་སྐབས་སུ་ཨ་ནི་ཁྱོད་རང་ཚོ་ཁ་འདོན་དེ་འདྲ་ཅིག་འདོན་དགོས་ཡོད་ད། ཨ་ནི་བླ་མས་ཀྱི་ང་ཚོ་དབང་དེ་ཚོ་ཚང་འགྲོ་དུས་འདི་འདྲ་སེ་གསུངས་འདུག་གཙོ་བོ་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ཅེས་ཚར་སོང་འདོན་དགོས་འདུག་ད་ཐུབ་པ་ལ། འདུག་བ། དེའི་སྐབས་སུ་ང་ཚོ་ཁས་ལེན་བྱས་ཡོད་ད། ག་རེ་ཟེར་ན་ཁས་ལེན་མང་པོ་བྱས། ད་དབང་ཐོབ་ཚར་ན་བླ་མ་སྒོམ་དགོས་ཡོད་ད། ད་ང་ཚོ་གིས་བླ་མ་སྒོམ་ནས་ཡག་ཤོས་བྱུང་ན་སེམས་ནང་ལ་བསམ་བློ་གཏོང་སྒོམ་རྒྱབ་ནས་སྒོམ་དགོས་ཡོད་རེད། ད་ང་ཚོ་སྒོམ་པའི་གི་དུས་ཚོད་ཞེ་དྲག་མ་རག་ཨ་ནི་སྒོམ་མ་ཐུབ་ན་ད་འདི་ཚར་དྲུག་ཅིག་འདོན་དགོས་ཡོད། ཉི་མ་རེ་རེ་ལ་ཚར་དྲུག་ད་དྲུག་ཙམ་འདོན་མ་ཐུབ་ན་གསུམ་ཙམ་དེ་འདྲ་འདྲ་བོ་ཅིག་ད་འདི་རྒྱས་པ་འོ་ཙམ་རེད་དོ། དུས་ཚོད་འོ་ཙམ་མེད་ན་འདོན་ཐུབ་ཡག་ཁོ་རང་མི་འདུག་ཨ་འདི་ཡིན་པ་ཡིན་ཙང་། བསྡུས་པ་དེ་འདྲ་གི་མར་འདོན་བསྡད་ཡོད་རེད། མི་དེ་ཚོ་སྐྱོར་བསྡད་ཡོད་ད་ཚར་སོང་། ད་ལྟ་སྐྱོར་ཡག་དེ་ག་རེ་བྱས་སྐྱོར་ཡོད་རེད་ཟེར་བ་ཡིན་ན། སོ་སོ་བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་ཁས་བླངས་བཞག་ཀྱོག་དེ་ཚོ་ག་ཚད་ག་ཚད་འགལ་འདུག་ཨ་ནི་འདི་བཤགས་པ་བྱེད་ཡོད་ད་དེ། ད་སོ་སོ་ག་རེ་འགལ་འདུག་བལྟས་ནས་ཨ་ནི་ང་སྔོན་མ་ཁས་འདི་འདྲ་ཅིག་བླངས་ཡིན། ད་དེ་ཁས་བླངས་ཀྱོག་དེ་འདི་འདྲ་ཅིག་འགལ་བཞག་ད་དེ་དེ་རིང་ལས་ནི་འདི་བྱེད་ཡག་མི་འདུག་ད་འདི་བྱེད་ན་འདི་འགལ་འགྲོ་འདུག་ད་འདི་བྱེད་ན་འདི་འགྲིག་མི་འདུག་ད་བསམ་ནས་འོ་འདིའི་གི་དེ་དྲན་གསོ་བྱེད་ཡག་ཆེད་དུ་དཔེ་ཆ་ད་མར་སྐྱོར་བསྡད་ཡོད་རེད། ད་འདིའི་གི་བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་དེ་ཚོ་དཔེ་ཆ་དེ་སྐྱོར་མི་དགོས་པར་སོ་སོ་སེམས་ལ་དྲན་ཐུབ་ཡོད་པ་ཡིན་ན། ཨ་ནི་དཔེ་ཆ་དེ་མ་སྐྱོར་ན་འགྲིག་ཡོད་རེད། སྒོམ་རྒྱབ་མར་བསྡད་བསྡད་པ་ཡིན་ན་འགྲིག་ཡོད་རེད། ད་ངེད་ཚོ་དེ་དྲན་མི་ཐུབ་པ་ཡིན་ཙང་དཔེ་ཆ་དེ་མར་ཅིག་ཨ་ལས་ཞེ་པོ་ཅིག་སྒོམ་རྒྱག་མ་ཐུབ་ན་དཔེ་ཆ་འདི་ཅིག་མར་སྐྱོར་ཐུབ་པ་ཡིན་ན་ཡག་པོ་ཆགས་ཡོད་ད། དཔེ་ཆ་དེ་མར་སྐྱོར་བཞག་པ་ཡིན་ན། ད་ཅིག་ཉི་མ་རེ་རེ་གི་ངེད་ཚོ་དབང་དེ་ཚོ་ཞུས་ཚར་བའི་གི་གཞུག་ལ། ཨ་ནི་མང་པོ་ཞེ་པོ་ཅིག་དམ་ཚིག་གི་སྡོམ་པ་དེ་འདྲ་མང་པོ་ཞེ་པོ་ཅིག་འགལ་འགྲོ་གི་ཡོད་རེད། ཁས་བླངས་བསྡད་ཀྱོག་གི་ཁས་ལེན་མང་པོ་ཞེ་པོ་ཅིག་འགལ་འགྲོ་གི་ཡོད་རེད། ད་དེའི་གི་འགལ་འགྲོ་ཀྱོག་གི་རིགས་དེ་ཚོ་བཤགས་པ་བྱེད་འགྲོ་གི་ཡོད། སྡིག་པ་དག་ཡོད། ད་སྡིག་པ་དག་ཡག་གི་ཆེད་དུ་དུས་དྲུག་བླ་མའི་རྣལ་འབྱོར་ཟེར་ཡག་དེ་སྐྱོར་ཡོད་ད། འོ་དེ་འདྲ་ཅིག་རེད། ར་འཕྲོད་སོང་དེ་དུས་དྲུག་བླ་མའི་རྣལ་འབྱོར་ཟེར་ཡག་དེ། ལགས་ལགས་སོ། ལགས་ལགས་ཐུགས་རྗེ་གནང་། དྲི་བ། ཨོ་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་བཀའ་འདྲི་ཅིག་ཞུ་ཡས་འདུག་ཨ་ནི་ང་ཚོ་དབང་ག་འདྲས་ཞུས་ནས་ཀྱང་ཨ་ནི་དུས་དྲུག་བླ་མའི་རྣལ་འབྱོར་འདི་འདོན་ན་འགྲིག་གི་ཡོད་རེད་པས་ལགས། ཨོ་དབང་ཆེན་ག་འདྲས་ཞུས་ན་ཁྱད་པར་ཅིག་ཡོད་མ་རེད། དུས་དྲུག་བླ་མའི་རྣལ་འབྱོར་དེ་གཏོང་ན་འགྲིག་ཡོད་རེད། ཨ་ནི་དམིགས་བསལ་གྱི་མཚམས་མཚམས་ལ་ཨེ་འདྲས་བཟུང་དོགས་ཡོང་། ད་དུས་དྲུག་བླ་མའི་རྣལ་འབྱོར་དེ་འདོན་དགོས་ཡོད་རེད། ད་མཚམས་མཚམས་ལ་ཡང་ཅིག་དུས་དྲུག་བླ་མའི་རྣལ་འབྱོར་ཙམ་གྱིས་མི་འགྲིག་པར་བདག་བསྐྱེད་འདི་ནི་འདོན་དགོས་རེད་ད་ཟེར་ཡག་འདྲ་བོ་འདྲ་ད། ཡང་ཅིག་སྤྱན་རས་གཟིགས་དབང་ཆེན་འདྲ་བོ་ཞུས་ན་མཚམས་མཚམས་ལ་ཁྱོད་རང་ཚོ་མ་ཎི་ཕྲེང་སྐོར་འདོན་དགོས་རེད་ད་ཟེར་ཡག་འདྲ་བོ་འདྲ་ད། ཡང་དམིགས་བསལ་གྱི་འདི་གསུངས་འདུག་ཨ། ད་འདི་གསུངས་མ་རེད། ད་དུས་དྲུག་བླ་མའི་རྣལ་འབྱོར་དེ་འདོན་དགོས་པ་ཞེ་ཡག་རེད། ད་སྐྱོར་དགོས་པ་ཞེ་ཡག་འདྲ་བོ་ཅིག་རེད་ད་འདི། ཨ་ལས། ང་ཚོ་ར་དགེ་བཤེས་ལགས་ནས་ག་རེ་ཟེར། ང་ནི་དུས་འཁོར་དབང་ཆེན་ཞུས་ཡིན་ན་ཨ་ནི་དུས་དྲུག་བླ་མའི་རྣལ་འབྱོར་འདི་འདོན་དགོས་རེད་ཟེར་ནས། གཞན་དག་དབང་འདི་འདྲས་ཡིན་པ་ད་ལྟ་ཨ་ནི་དགེ་བཤེས་ལགས་གསུངས་པ་མ་ཤེས། ང་ཚོ་ཧ་གོ་མེད་ལགས། ཆོག་གི་རེད་ད། ཡིད་ཆེས་པ་ནི་ཆོག་གི་རེད་ད། འགྲོ་ས་ཁོ་རང་ཡོད་མ་རེད་ད། དབང་ཆེན་ག་རེ་ཞུས་པ་ཡིན་ན་དེའི་འོག་ལ་དུས་དྲུག་བླ་མའི་རྣལ་འབྱོར་དེ་ཆོག་གི་རེད་རོ། ད་ཁྱད་པར་གང་ཡོད་མ་རེད། དབང་ཆེན་ཁྱོད་རང་མང་པོ་ཅིག་དབང་ཆེན་100ཞུས་ན་འདྲ། དབང་ཆེན་1ཞུས་ན་འདྲ། གང་ལྟར་དུས་དྲུག་བླ་མའི་རྣལ་འབྱོར་དེ་ད་རང་རེད། ཁོ་དབང་མང་བ་ཞུས་པ་ཡིན་ན་དེ་མང་བ་འདོན་དགོས་ཡ་ཅིག་ད་དབང་ཉུང་བ་ཞུས་ན་དེ་ཉུང་བ་འདོན་དགོས་ཡ་གང་ཡོད་མ་རེད། ང་ལས་དུས་དྲུག་འདི་ཉི་མ་རེ་ལ་ཚར་དྲུག་དྲུག་འདོན་དགོས་རེད་པ་ལགས། ཚར་དྲུག་རེད། ཐུན་དྲུག་ཟེར་ལབ་འདུག་ལགས། ཐུན་དྲུག་ཉི་མ་རེ་ལ། ཐུན་དྲུག་བླ་མའི་རྣལ་འབྱོར་ཟེར་ལབ་དུས་ཚར་དྲུག་ཟེར་ལབ་པ་རེད། ལགས། ཚར་དྲུག་ལ། ཨ་ནི་མཚམས་མཚམས་ང་ཚོ་ད་དུས་ཚོད་རག་དུས་ག་ནས་ད་དུས་དྲུག་བླ་མའི་རྣལ་འབྱོར་རྒྱས་པ་འདི་འདོན་གྱི་ཡོད་པ་ཞེས་འདོན་གྱི་དུས་ག་ནས། ཨ་ནི་དེའི་གཞུག་ལ་ཨ་ནི་མཉམ་དུ་འདོན་ན་འགྲིག་གི་ཡོད་མ་རེད་གསུངས་ཡིན་པ། དེ་ལྔ་དྲུག་དེ་མཉམ་དུ་ལ། ཉིན་མོ་གསུམ་དང་མཚན་མོ་གསུམ། ཉིན་ལན་གསུམ་དང་མཚན་ལན་གསུམ་ཟེར་རོ་ཨ་ལ། ད་རེད། ད་འདི་ཡག་ཤོས་བྱུང་བ་ཡིན་ན་ཉིན་ལན་གསུམ་དང་མཚན་ལན་གསུམ་ཨེ་འདྲ་ཅིག་རེད། ཁོ་ག་རེ་རེད་ཟེར་བ་ཡིན་ན། ད་ང་ཚོ་འདི་འདྲ་ཅིག་རེད་འདུག་ཐུན་དྲུག་ཟེར་བ་དེ་སྡེབ་གཅིག་ལ་གཏོང་ན། ད་ང་ཚོ་དུས་ཚོད་མེད་བྱས་ན་མི་མང་ཤོས་ཅིག་གིས་ཚར་དུས་ཚོད་གཅིག་ལ་ཕར་ཚར་དྲུག་སྐྱོར་བཞག་ཡོད་རེད། ཚར་གསུམ་སྐྱོར་བཞག་ང་འདི་སྐྱོར་གི་ཡོད་ལ། མང་ཆེ་ཤོས་དེ་འདྲས་རེད། ད་དེ་སྐྱོར་ཐུབ་པ་ཡིན་ན་ད་དེ་ཚོ་དུས་ལ་རྩེ་གྲ་རེད། རྩེ་གྲ་རེད། ཡིན་ན་མང་ཆེ་ཤོས་ཅིག་སྐྱོར་ཐུབ་ཡོད་མ་རེད། ད་དེ་འདྲས་སྐྱོར་མཁན་དེ་ཚོ་གིས་དུས་གཅིག་ལ་ཕར་ཚར་དྲུག་སྐྱོར་བཞག་ཡོད་རེད། དེ་རྩེ་གྲ་རེད། ད་དངོས་གནས་བྱས་པ་འགྲོ་སྟངས་བྱས་པ་ཡིན་ན་ཐུན་དྲུག་ཟེར་དུས་མཉམ་དུ་སྐྱོར་ཡ་ཡོད་མ་རེད། ཁོ་ག་རེ་ཟེར། དགེ་བཤེས་ལགས་གསུངས། འོ་དེ་ནས་ང་ཚོས་ཤེས་མ་ཤེས་མཉམ་དུ་འདོན་བཞག་གི་ཡོད་པ། ང་དེ་རྒྱས་པ་དེ་གཅིག་སྐྱོར་རེད་པ། འདིའི་གཞུག་གུ་ལ་བསྡུས་པ་དེ་ཨ་ནི་ལྔ་སྐྱོར་བཞག་གི་ཡོད་པ། སྡེབ་གཅིག་ལ་སྐྱོར་བཞག་གི་ཡོད་པ། ཨ་ནི་དགེ་བཤེས་ལགས་ཁ་སང་གསུངས་སོང་བ། དེ་མཉམ་དུ་སྐྱོར་ཡ་ཡོད་མ་རེད། བྱུང་ན་ཨ་ནི་ཉིན་མོ་གསུམ་དང་ཨ་ནི་ཉིན་ལན་གསུམ་དང་མཚན་ལན་གསུམ་བྱས་ནས་སྐྱོར་དགོས་རེད་གསུངས་སོང་བ། དགེ་བཤེས་ལགས་ཀྱིས། ད་འདི་ནས་ཡང་འོ་དེ་འདྲ་བྱེད་ཀྱི་ཡོད། ད་ག་རང་ཞུ་གི་ཡོད་ལ། འོ་ད་དུས་ཚོད་བྱུང་ན་ད་དེ་བྱེད་དགོས་ར། མ་བྱུང་ན་ད་ཁོ་བྱེད་ཡག་ཟེར་གྱི་ཡོད་མ་རེད། ཐུན་དྲུག་བླ་མའི་རྣལ་འབྱོར་ཟེར་དགོས་པ་ག་རེ་ཟེར་ན་ཚར་དྲུག་འདོན་དགོས་པའི་རྒྱུ་མཚན་དེ། ཁོ་ང་ཚོ་གི་དྲན་ཤེས་བསྟེན་ཡག་གི་ཆེད་དུ། རེད་རེད། དྲན་ཤེས་བསྟེན་ཆེད་དུ། ཁོ་ཡང་ནས་ཡང་དུ་སྐྱོར་བསྡད་པ་ཡིན་ན། ཨོ་ད་རིང་མི་འདུག་ད་རིང་མི་འདུག་བསམ་སྐྱོར་ཡག་གི་ཆེད་དུ་ཕར་ལ་དྲན་པ་གསོ་ཡག་གི་ཆེད་དུ་སྐྱོར་བསྡད་ཡོད་རེད། ཁོ་ཕར་ལ་དགོས་ཡོད་རེད། དུས་ཚོད་གཅིག་ལ་མཉམ་དུ་ཚར་དྲུག་སྐྱོར་བྱས་པ་ཡིན་ན་ཁོ། དགོང་དག་དྲན་གྱི་མ་རེད། དེ་ལ་འགྲོ་ར། ལགས་ལགས། ཨོ་དེ་རེད། དེ་དྲན་པ་བྱས་ནས་དེ་མ་ད་དེ་ཁྱེད་ཚོ་ཁྱོད་ནས་དེབ་ཅིག་ལ་ཕར་སྐྱོར་བཤད་ན་ཕན་ཞེ་དྲག་ཐོགས་མ་ད། ཨ་ནི་ད་དེ་གི་ཐོས་གྲོལ་བླ་མའི་རྣལ་འབྱོར་ཟེར་ཡ་ད་དངོས་གནས་ཀྱི་སྒོམ་རྒྱག་ཡ་ཡོད་ན་མེད་ན་དེ་ད་དེ་ལ་རེད། ད་ཅིག་སོ་སོ་གི་བསམ་བློ་གཏོང་ནས་ད་ག་རེ་བྱེད་པ་ཡིན་ན་ད་བླ་མའི་གི་བཀའ་དྲིན་ད་དེ་ཚོ་ཅིག་ད་བླ་མ་དང་རྡོ་རྗེ་འཆང་ངོ་བོ་དབྱེར་མེད་ཀྱི་དུས་དེ་ལ་ཨ་ནི་དེ་སྒོམ་རྒྱག་ཡ་གི་དུས་ཚོད་འདྲ་བོ་ཡོད་ན་སྒོམ་རྒྱག་ཡ་དེ་ལ་རེད། ཨ་ནི་ད་ཅིག་ཡོད་དུས་ཚོད་མེད་ན་མར་སྐྱོར་བཤད་ན་འགྲིག་རེད་བ། ད་ང་ཚོ་བསྡུས་པ་དེ་ཕར་ཚར་ཟིན་པ་ཅིག་རེད་བ། ད་ཁ་སང་བདེ་སྐྱིད་ལགས་དེ་ལ་དྲི་བ་གཏོང་སོང་། ང་ཁ་སང་ལན་པི་ཏ་རྒྱག་ཡ་རག་མ་སོང་དེ་ལ། དེ་རིང་ལན་རྒྱག་ཡིན་ད་བདེ་སྐྱིད་སླེབས་སོང་། ཨ་ནི་དེ་བདེ་སྐྱིད་ཀྱིས་དེ་འདྲ་གི་དྲི་བ་གཏོང་སོང་། རང་བཞིན་གནས་ནས་ཟེར་བ་དེ་རང་བཞིན་གནས་ཟེར་བ་དེ་ག་ནས་ནས་རང་བཞིན་གནས་ཟེར་བ་དེ་ཨ་ནི་སྤྱན་དྲངས་ཟེར་རང་བཞིན་གནས་ནས། བླ་མ་རྡོ་རྗེ་འཆང་ཟེར་བ་དེ་ག་འདྲ་ཅིག་ལབ་ཡོད་རེད། དེ་གོ་ཁག་པོ་ཅིག་འདུག་ཟེར་བ། ད་འདི་འདི་རེད་ཤག་ང་ཚོ་མདུན་དེ་བ་ལ་བླ་མ་དང་རྡོ་རྗེ་འཆང་ངོ་བོ་དབྱེར་མེད་ཀྱི་གསལ་བཏབ་ཞིག་ཡོད་རེད། ད་གསལ་བཏབ་ཟེར་ན་སེམས་ངོ་ལ་ཤར་དུ་ཡོད་རེད། བསམ་བློ་ནང་ལོགས་ལ་ཕེབས་ཀྱི་བླ་མ་དང་རྡོ་རྗེ་འཆང་དབྱེར་མེད་པ་ཅིག་ཡོད་རེད་བ། ད་དེ་ག་ནས་སླེབས་རེད་ཟེར་དྲི་བ་སླེབས་རོགས། ད་སྐྱོ་བབ་དེ་ག་ལ་མདུན་དེ་བ་བླ་མ་ཅིག་སླེབས་བཞག་འདུག་ད་རྡོ་རྗེ་འཆང་ཅིག་སླེབས་བཞག་ག་ནས་སླེབས་བཞག་ཟེར་ཡ་དྲི་བ་སླེབས་བ། དྲི་བ་སླེབས་ཡོང་གི་ཡོད། ད་འདིའི་བླ་མ་དེ་རང་བཞིན་གྱིས་གནས་ནས། ཆོས་ཀྱི་དབྱིངས་ལས། ཆོས་ཀྱི་དབྱིངས་ལས། ཆོས་ཀྱི་དབྱིངས། ཨ་ནི་ཆོས་ཀྱི་སྐུ་ཟེར་བ་ཅིག་ཡོད་རེད་ད། ང་ཚོ་ཆོས་སྐུ་དེ་ལ་གཉིས་ཡོད། ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ཟེར་ཡ་ཅིག་ད་རང་བཞིན་གྱི་ངོ་བོ་ཉིད་སྐུ་ཟེར་བ་དེ་ལ་ཨ་ནི་གློ་བུར་རྣམ་དག་དང་རང་བཞིན་རྣམ་དག་ཟེར་ཡ་གཉིས་བཤད་ཡོད། ད་གང་ལྟར་སྟོང་པའི་གི་ངང་ནས་ཟེར་ཡ་འདྲ་བོ་དེ་འདྲ་བཤད་དེ་ཡོད། འོ་དེ་ནས་ལ་ཚོ་ལས་འོ་ཡོད་འདྲ་བོ་དེ་བླ་མ་དེ། ཨ་ནི་ད་ལྟ་བླ་མ་དེ་ལ་མདུན་ལ་ཨ་ནི་སླེབས་ཀྱི། ད་དེ་བླ་མ་དེ་བཛྲ་ཟེར་བ་དེ་ཕ་ནས་ཚུར་སྤྱན་འདྲེན་སྤྱན་འདྲེན་ཅིག་གདན་འདྲེན་ཞུས་པ་ཅིག་ཞེ་ས་མ་ཞུས་ན་ཧཱུྃ་ཟེར་བ་དེ་ཨ་ནི་ད་ལྟ་གསལ་འདེབས་དེ་ཟེར་གི་བླ་མ་དེ་ལ་ཕར་ཐིམ་གྱི། བཾ་ཟེར་བ་དེ་ཁོ་གཉིས་མཉམ་དུ་འདྲེས་འདྲེས་འདྲ་བོ་ཏོག་ཅིག་འགྲོ་མཉམ་དུ་འདྲེས་ཅིག་ཨ་ནི་ཕོ་ཟེར་བ་དེ་ཁ་ཁ་བརྗོད་ནས་ཕྱེ་ཡ་མེད་ཀྱོག་དེ་འདྲ་ཅིག་ཆགས་འགྲོ་ཡ་ཅིག་ལ། འོ་དེ་འདྲ་ཅིག་རེད་ཤག་པ། གོ་སོང་། ད་བསྡུས་པ་དེ་ལ་འགྲོ་ཡིན། ད་ངས་ཚོ་དངོས་གནས་ཀྱི་ཁྱོད་ཚོ་བསྡུས་པ་སྐྱོར་ཡོད་ལབ། ད་ལྟ་དེའི་སྐབས་ཐོག་ལ་རྒྱས་པ་སྐྱོར་མ་ཐུབ་ན་བསྡུས་པ་དེ་ལ་བསམ་བློ་ཅིག་གཏོང་བ་ཡིན་ན་དེ་ག་བ་ག་བ་ས་མཚམས་ག་བ་སླེབས་འདུག་ག་དུས་བླ་མའི་རྣལ་འབྱོར་སླེབས་འདུག་ག་དུས་སེམས་བསྐྱེད་རེད་ཤག་ག་དུས་སྐྱབས་འགྲོ་རེད་ཤག་ད་ཧ་གོ་བ་ཡིན་ན་དཔེ་ཡག་པོ་ཡོད་རེད། ཨ་ནི་ཉུང་ཉུང་མ་གཏོགས་མེད་དུས་ལས་ཀ་ལས་ཀ་ལས་ཀ་སྐྱོར་བསྡད་ན་འགྲིག་ཡོད་རེད། ཨ་ནི་ཚིག་གཅིག་སྐྱོར། ཨ་ནི་དེ་བ་ལ་བསམ་བློ་དེ་གཏོང་ཡོད། ཚིག་གཅིག་སྐྱོར་ལས་ཀ་བསམ་བློ་དེ་གཏོང་མ་སྐྱོར་བསྡད་ན་འགྲིག་ཡོད་རེད། ཁོ་ལས་ཀ་ལས་པའི་སྐབས་ལ་བློ་སེམས་ཚར་ན། འདི་ཚིག་རེ་གཉིས་སུ་མ་གཏོགས་ཡོད་མ། ཉི་མ་རེ་ཚིག་རེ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 ་སེམས་འགྲོ་བ་ཡིན་ན། ཟླ་བ་གཅིག་ནི་ཚར་འགྲོ་གི་རེད། ཚར་དུ་ཚར་ཤུགས་འདི་ཡོད་མ་རེད་མང་པོ། དེ་འདི་རེད་བྱས་ད་ངེད་ཚོ། བླ་མའི་རྣལ་འབྱོར་དངོས་ཟེར་ཡ་འདུག་དེ་ད་དུས་དུས་དུ་སྐྱོར་བ་ན་དཔེ་ལས་སླ་བོ་རེད་བྱས། ཡིག་ཆུང་དྲགས་མི་འདུག་ཁྱོད་ཚོ་མཐོང་འདུག་ད་ལྟ་འགྲིག་འདུག་ཁྱོད་ཚོ་ཡི་གེ། འགྲིག་རེད་ལ། ཨོ་ད་དོན་དག་ནི་འགྲེལ་བ་བརྒྱབ་ཚར་ཡིན་པ་ངེད་ཚོ། མདུན་གྱི་ནམ་མཁར། མདུན་གྱི་ནམ་མཁར། པད་ཉི། མདུན་གྱི་ནམ་མཁར་ཁྲི་པད་ཉི་ཟླའི་སྟེང་ཟེར་ལབ་འདུག་མདུན་གྱི་ནམ་མཁའ་ཟེར་བ་དེ་མདུན་ལོགས་ཅིག་རེད་བ། ནམ་མཁའ་ཟེར་བའི་ནམ་མཁའ་སྟོང་པ་དེ་ལ་ཅིག་རེད་བ། ཁྲི་ཟེར་བ་དེ་ཁྲི་ནམ་རྒྱུན་གྱི་ཁྲི་དེ་ཅིག་རེད་བ། དེའི་ཁྲི་དེ་ཡང་པད་མ་ཅིག་རེད་བ། ཉི་མ་ཅིག་རེད་བ། ཟླ་བ་ཅིག་དེའི་སྟེང་ཅིག་རེད་བ། རྩ་བའི་བླ་མ་དེ་རྩ་བའི་བླ་མ་དང་ཁྱབ་བདག་རྡོ་རྗེ་གཉིས་ལས་རྡོ་རྗེ་འཆང་གཉིས་དེ་ཁ་ཁ་བརྗོད་ནས་ཕྱེ་ཡ་མེད་ཆོག་ཅེས་དེ་འདྲ་ཅིག་ཅིག་རེད་བ། ཨ་ནི་སྐུ་མདོག་དེ་ལ་སྔོན་པོ་ཡིན་པ་ཅིག་རེད་བ། ཨ་ནི་ཕྱག་གཡས་ཀྱི་རྡོ་རྗེ་བཟུང་ཕྱག་གཡོན་གྱི་དྲིལ་བུ་བཟུང་། ཨ་ནི་དབྱིངས་ཕྱུག་མར་གྱུར་ཟེར་ཡ་དེ་ད་དེ་རེད་བ། ཡུམ་རེད་བ། ཡུམ་གྱི་མཚན་དེ་རེད་བ། ཨ་ནི་དབྱིངས་ཕྱུག་མར་གྱུར་མར་འཁྱུད་ཟེར་བ་དེ་འཁྱུད་པ་ཅིག་རེད་བ། ཨ་ནི་ལྷན་སྐྱེས་བདེ་བའི་རོར་ཟེར་བ་དེ་ད་ལྷན་སྐྱེས་ཀྱི་བདེ་བ་ཟེར་བ་དེ། ད་དེ་འདྲས་ཀྱི་ཡོད་ར། ད་ནི་སྔགས་ཀྱི་སྐད་ཆ་དེ་བཤད་ཡོད་ར། ད་ནི་ལྷན་སྐྱེས་ཀྱི་བདེ་བ་ཟེར་བ་དེ། ཨ་ནི་ངེད་ཚོ་གི་ཡབ་ཡུམ་མཉམ་པར་དུ་སྦྱར་བའི་གི་ཨ་ནི་བདེ་བ་ཟེར་ཡ་ཡོད་ར། དེའི་སྐད་ཆ་དེ་བཤད་བསྡད་ཡོད་ར། ད་དེའི་བདེ་བ་དེ་ལྷན་སྐྱེས་ཀྱི་བདེ་བ་ཟེར་བ་དེ། འདི་རེད་ད། ཕར་ཕྱིན་ཐེག་པའི་གི་སྐབས་སུ་དང་དབུ་མའི་སྐབས་སུ་ཉམས་ལེན་བྱེད་པ་ཡིན་ན་ངེད་ཚོ། ཚོགས་གཉིས་དེ་མཉམ་དུ་དགོས་རེད་ལབ་དང་། ཚོགས་གཉིས་དེ་མཉམ་དུ་དགོས་རེད་ལབ་དང་། ངེས་པར་དུ་ཚོགས་གཉིས་དེ་མཉམ་དུ་དགོས་རེད། ཚོགས་གཅིག་དེ་ཡེ་ཤེས་ཀྱི་ཚོགས་ཅིག་རེད་བ། ཡེ་ཤེས་ཀྱི་ཚོགས་དེ་སྟོང་པ་ཉིད་སྒོམ་ཡག་བདག་མེད་པ་སྒོམ་ཡག་མི་རྟག་པ་སྒོམ་ཡག་སློབ་སྦྱོང་བྱེད་ཡག་ ཨ་ནི་སྒོམ་རྒྱག་ཡག་ག་རེ་ཡིན་པ་དེ། ད་དེའི་རིགས་དེ་ཚོ་ཨ་ནི་ཡེ་ཤེས་ཀྱི་ཚོགས་ཟེར་བ་དེ་གི་རེད་བ། ཨ་ནི་བསོད་ནམས་ཀྱི་ཚོགས་ཟེར་བ་དེ་ག་རེ་ཟེར་ན། ད་ཕྱག་འཚལ་ཡག་མཆོད་པ་ཕུལ་ཡག་ཨ་ནི་མི་ལ་སྦྱིན་པ་གཏོང་ཡག་ཨ་ནི་བཟོད་པ་སྒོམ་ཡག་ཨ་ནི་གི་དེའི་རིགས་དེ་ཚོ་གང་ག་དེ་ལ་ཚུལ་ཁྲིམས་སྲུང་ཡག་དམ་ཚིག་སྡོམ་པ་སྲུང་ཡག་དེའི་རིགས་དེ་ལ་བསོད་ནམས་ཀྱི་ཚོགས་ཟེར་ལབ་རོགས་ང་ཚོ། ད་གཟུངས་སྔགས་ཀྱི་སྐབས་སུ་དེ་ཤེས་ཀྱི་མ་རེད་ད། གཟུངས་སྔགས་བཤད་ཡོང་དུས་ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་ཟེར་བ་དེ་གཉིས་དེ་ཁ་ཁ་ལ་བཤད་འགྲོ་ད་དེ། ཡེ་ཤེས་ཚོགས་གཅིག་པ་རེད་ད། ཕི་གི་ཕར་ཕྱིན་དང་དབུ་མའི་སྐབས་སུ་བཤད་ཡ་གཅིག་པ་གཅིག་རྐྱང་རེད། སྟོང་པ་ཉིད་རྟོགས་པའི་གི་བློ། བདག་མེད་པ་རྟོགས་པའི་གི་བློ། སྒོམ་པ་དང་མི་རྟག་པ་རྟོགས་པའི་གི་བློ་དེ་ད་དེ་གཉིས་སློབ་སྦྱོང་བྱེད་ཡག་གི་བྱེད་མཁན་གྱི་བློ་དེ་ཚོ་ལ་ཡེ་ཤེས་ཀྱི་ཚོགས་ཟེར་ལབ་རེད། ད་དེའི་གི་ཁྱད་པར་བྱེད་འོང་དུས་ཡེ་ཤེས་ཀྱི་ཚོགས་རྫོགས་ཟེར་ལབ། ད་བསོད་ནམས་ཀྱི་ཚོགས་ཟེར་བ་དེ་ད་ལྷན་སྐྱེས་ཀྱི་བདེ་བ་ཟེར་བ་དེ་ལ་བཤད་ཡོང་གི་ད། ཨ་ནི་སོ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 ་ལྷ་སྒོམ་ཡག་དེ་ལ་བཤད་ཡོང་གི་ད། སོ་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 ལྷ་སྒོམ་ཡག་དེ་ཚོ་བཤད་ཡོང་གི་རེད། ཕི་གི་ཅིག་སྦྱིན་པ་གཏོང་དང་སྦྱིན་པའི་གི་རྫས་དང་དེ་འདྲ་སྐད་ཆ་བརྗོད་ནས་བཤད་ཀྱི་མ་རེད་ད། ཨ་ནི་སོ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 ་ལྷ་སྒོམ་ཡག་ཨ་ནི་ཀྱི་སྒྱུ་ལུས་ཟེར་བའི་བཟོ་འདྲ་ད་ལྷན་སྐྱེས་ཀྱི་བདེ་བ་ཟེར་བ་འདིའི་རིགས་དེ་ལ་བཤད་ཡོང་རེད། དེ་ཟེར་འདྲ་གི་མ་རེད། ད་ད་གིན་དེ་གཅིག་པ་གཅིག་རྐྱང་གནས་གསུམ་ཟེར་བ་དེ་སྤྱི་བོ་མགྲིན་པ་སྙིང་གར་བཟུང་དེ་རོ། ཡི་གེ་གསུམ་ཟེར་བ་དབུ་མ་ཨཱཿཧཱུྃ་ཡིན་པ། ཧཱུྃ་འོད་ཟེར་གྱིས་རོ། ཡེ་ཤེས་པ་རྣམས་སྤྱན་དྲངས་ཟེར་ལབ་འདུག་ད་ཕི་ལ་རྡོ་རྗེ་འཆང་དེ་ཕི་ལ་ཆོས་ཀྱི་དབྱིངས་ལ་སྤྱན་འདྲེན་པ་ཅིག་རོ། གདན་འདྲེན་ཞུ་བ་ཅིག་རོ། སྤྱན་འདྲེན་ཟེར། རོ་གཅིག་གྱུར་ཟེར་འོང་དུས་ཨ་ནི་ད་ལྟ་མདུན་གྱི་ནམ་མཁའ་ལ་གསལ་བཏབ་བསྡད་པའི་གི་བླ་མ་དེ་ལ་ཐིམ་བྱས། ཨ་ནི་དེ་གཉིས་དེ་འདྲེས་བྱས། དེ་གཉིས་ཁ་ཁ་ཁྱེར་ཁ་ཁ་ཁྱེར་ཡ་མེད་ཀྱོག་དེ་འདྲ་ཅིག་ཐིམ་པ་ཟེར། ཨ་ནི་ད་རེད། ཨ་ནི་རྒྱས་པ་དེ་ཚིག་འགྲེལ་སོང་ཚར་བ་ཡིན་ཙང་བསྡུས་པ་དེ་སྟབས་བདེ་བོ་འདུག་ད་བློ་ཟིན་ན་ཡིན་ན་དཔེ་བདེ་བོ་རེད་དོ། དེ་ཁ་ཚིག་ཤོ་ལོ་ཀ་ཅིག་ད་ཚིག་གྲོགས་མི་འདོད། ཨ་ནི་ཨོ་རྒྱས་པ་རེད་དོ། གཞན་པ་དེ་ཚོ་ཉུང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 ་རེད་ཀྱང་། ཨ་འདི་འདྲའི་འདྲ་བོ་ཀྱི་ལས་ཀ་དེ་འགྲོ་དེ་ཡོད་ག་ལ་འདི་གཅིག་པོས་མ་ཡོད། ཨ་ནི་ནང་ལ་དེ་སི་གཏོང་འགྲོ་དེ་ན་ཡག་པོ་ཡོད་རེད་བ། ཨ་ནི་དྲི་བ་འདྲ་བོ་འདུག་དེའི་ནང་ལ། དགེ་བཤེས་ལགས། ད་ལྟ། དགེ་བཤེས་ལགས། ལོ། ད་ལྟ་དེ་བསྡུས་པ་དེ་དྲུག་སྐྱོར་ན་འགྲིག་གི་ཡོད་རེད་བ་ལ། ཉེར་ལེན་གསུམ་དང་ཚེ་ལེན། ད་ལྟ་བསྡུས་པ་ཅིག་གསུངས་སོང་། འོ་དེ་ཨ་ནི་ཉེར་ལེན་གསུམ་ཚེ་ལེན་གསུམ་དེ་སྐྱོར་དེ་གསུམ་དེ་བསྡུས་པ་དེ་སྐྱོར་ན་འགྲིག་གི་ཡོད་རེད་བ་ལ། འགྲིག་ཡོད་རེད། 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 ད་དེ་འགྲིག་ཡོད་རེད། ག་རེ་ཟེར་ན། ད་དེ་ད་ལྟ་བསྡུས་པ་དེ་བསྡུས་པ་ནི་བསྡུས་པ་རྦད་དེ་བསྡུས་པ་དེ་མ་རེད། རྦད་དེ་བསྡུས་པ་དེ་ཤོ་ལོ་ཀ་གཅིག་རང་འདུག་ད་དུས་ཚོད་ཁྱོན་ནས་མ་རག་པའི་སྐབས་ཡིན་ན་རེད་བ། ཁྱོད་ཚོ་རྦད་དེ་མ་ཕྱེ་བ་ཙམ་གྱིས་ག་རེ་ཐོག་རེད་ཟེར་ན། ད་ནི་ངེད་ཀྱིས་གཏོང་བྱེད་དགོས་རེད་བ། དེ་དེ། ཨ་ནི་ད་དེ་རིང་ཁྱོན་ནས་དུས་ཚོད་རག་མ་ཐུབ་ཙང་ད་སོ་སོ་མ་ཕྱེ་ཙམ་གྱིས་གཏོང་དེ་ན། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། རང་ཉིད་ལྷག་བསམ་དོན་བྲལ་སོང་ནས་ཞུགས། མདོ་སྔགས་ཆོས་སོགས་ཉེས་སྤྱོད་མཐའ་དག་སྡོམ། དགེ་ཚོགས་ཀུན་བཏུས་རྒྱས་ཤིང་འགྲོ་ལྡོག་ཤེས། ཨ་ད་རེད། ད་ཅིག་ཁྱོན་ནས་དེ་རིང་དུས་ཚོད་བྱུང་མ་སོང་ཙང་ད་རིང་མི་འདུག་ཙང་ས་འདུག་ན་འདི་གཏོང་བྱས་ན་འགྲིག་ཡོད་རེད། ད་འདིའི་འོག་མ་དེ་སྐྱོར་བ་ཡིན་ན་འབྲིང་བ་དེ་རེད། ཐུན་དྲུག་འབྲིང་བ་དེ། ད་ངེད་ཚོ་ད་ལྟ་དུས་རབས་21བྲེལ་བ་རྐྱང་རྐྱང་རེད། ད་འབྲིང་བ་དེ་གི་གོ་ལ་གོང་ཚང་འགྲིག་གི་རེད་ཡ། ཁོ་ཚོ་ད་ལྟ་འདི་དཔེ་ཆ་བྲིས་མཁན་དེ་ཚོ། དུས་རབས་20དང་19དང་དེ་ཚོའི་ནང་ལོགས་རེད། ཁོ་ཚོ་དེའི་སྐབས་ལ་དེ་བསྡུས་པ་དང་དེ་ཚོ་བེད་སྤྱོད་གཏོང་ཚར་དང་། ད་ངེད་ཚོ་དུས་རབས་21ལ་དེ་ཚོའི་ས་ཡིན་གྱི་རེད་ད། མ་རེད། ཨ་ནི་དེ་གཅིག་དུས་འདི་མ་དུས་འབྲིང་བ་དེ་སྐྱོར་ན་ད་འགྲིག་ཡོད་རེད། ང་ཚོ་སྐྱོར་ན་འགྲིག་ཡོད་རེད་རོ། ཨ་ནི་དེ་ས་བློ་ལ་སེམས་ཕྱིས་སོང་ན་དཔེ་སྟབས་བདེ་བོ་ཡོད་རེད་རོ། དཔེ་སྟབས་བདེ་བོ་ཆགས་རེད། དཔེར་ན་དེ་འདྲས་བྱས་སོང་ན། སྐྱབས་འགྲོ་ལྟ་བུ་ཡིན་ན་མ་ཅོག་དེ་ནས་ལ་དེ་ཨོ་སུ་མང་པོ་ཡོད། འདི་ཁ་ཐུག་འདི་མ་གཏོགས་མི་འདུག་དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། དེ་ཚེ་དེ་གཅིག་པོ་དེ་རིང་ལས་ཀ་འགྲོ་བ་ལ་མ་ཁྱོད་རང་ཚོ་ཟིན་པའི་སྐབས་ལ་ཨེ་འདྲས་ཟིན་ན་ཡག་པོ་ཡོད། ད་ངས་ཚོ་དཔེ་ཆ་ཞེ་པོ་ཟིན་མྱོང་ཡོད་རེད། ད་དེང་སང་དཔེ་ཆ་དཔེ་མང་པོ་ཟིན་མྱོང་ཡོད་རེད། ཟིན་ཡག་གི་གོམས་གཤིས་ཞེ་པོ་ཡོད་རེད་ང་ཚོ། ཁྱོད་རང་ཚོ་ཞོགས་ཇ་དེ་བཏུང་ཨ་ནི་གང་ག་ཅིག་ད་གྲ་སྒྲིག་ཆ་ཚང་ཅིག་ད་མོ་ཊ་ནང་ལ་མར་འགྲོ་ག་ལ་མོ་ཤོག་བུའི་ངོ་ལ་ཅིག་ལྟ་རོགས། ཤོག་བུའི་ངོ་ལ་ཅིག་ལྟ། ཨ་ནི་དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་སྡུག་དགྲ་གཏན་དུ་འགུགས་པར་བྱ། དེ་ཚེ་གཉིས་དེ་ང་སྐྱོ་སོང་། ཨ་ནི་དེ་གི་ཁ་ལ་སྐྱོར་འགྲོ་བ་ཡིན་ན་སྐྱོར་སྐྱོར་སྐྱོར་འགྲོ་བྱ་བ་ན་དེ་ལས་ཀ་སླེབས་ས་སླེབས་དུས། ད་ཕལ་ཆེར་སྐྱོར་ཡ་སླེབས་དེ་རེད། ཁ་ལ་ཁོ་སླེབས་ཡོད་རེད། དེ་སྐྱོར་ཡ་ཡོད་རེད། ཨ་ནི་ལས་ཀ་འགྲོ་སོང་ན་དེ་ནི་ཡོད་མ་རེད། ད་དེ་ཉི་མའི་གོ་ཐོབ་ལ་ལག་ས་ཡོད་མ་རེད། ད་ཁོ་གས་ཡོད་མ་རེད། ཚུར་སླེབས་དུས་ཚུར་སླེབས་ནས་ཅིག་ལྟ་བ་ཡིན་ན་ལམ་སང་སླེབས་རེད། སང་ཉིན་དེ་སླེབས་དེ་ད་དེ་ཚེ་གཉིས་དེ་སླེབས་ཚར་ད། སླེབས་ཚར་ཡོད་ད་དེ། ད་སང་ཉིན་གྱི་སླེབས་མི་འདུག་ན་སང་ཉིན་ཡང་བསྐྱར་འདིའི་མཚན་ཉིད་དེ་ཡང་བསྐྱར་སྐྱོར་བ། ཨ་ནི་འདིའི་ནང་ལ་ག་རེ་སླེབས་ཟེར་བ་ཡིན་ན་ཚད་མེད་བཞི་དང་སྐྱབས་འགྲོ་འགྲོ་ས་སོགས་འདིའི་ནང་ལོགས་ལ། ད་དེའི་ཕྱི་ཉིན་བ་འདི་འདྲ་ཅིག་མར་སྐྱོར་སོང་བ་ཡིན་ན། སྨོན་འཇུག་སེམས་བསྐྱེད་པ་དེ་ལ། དེ་ལས་རྫོགས་བྱང་ཐོབ་ཕྱིར་བྱང་ཆུབ་སེམས། བསྐྱེད་ནས་རྒྱལ་སྲས་སྤྱོད་ལ་བསླབ་པར་བགྱི། ད་དེ་ལྟར་མར་སྐྱོར་སྐྱོར་འགྲོ་ན། འདི་ཟད་འགྲོ། ཉི་མ་གཅིག་ནང་ལ་དེའི་མཚན་ཉིད། ཉི་མ་གཉིས་ནང་ལོགས་ལ་ཨ་ནི་སེམས་བསྐྱེད་རྫོགས་ཚར་སོང་། ཉི་མ་གཉིས་ནང་ལོགས་ལ་སེམས་བསྐྱེད་ད་སྐྱབས་འགྲོ་ད་འདི་རྫོགས་ཚར་སོང་། ད་དངོས་གནས་ཀྱི་དུས་དྲུག་བླ་མའི་རྣལ་འབྱོར་སླེབས་ཚར་སོང་། འདི་ཡང་ཉི་མ་གཉིས་ཟད་ཐུབ། ཨ་ནི་དེ་འདྲ་བྱེད་འགྲོ་ན་ཟད་འགྲོ། ད་དེ་རིང་ཚེག་གཉིས་མ་གཏོགས་ཡོད་མ་རེད། སང་ཉིན་ཚེག་བཞི་ཆགས་རེད། གནངས་ཉིན་ཀ་ཚེག་དྲུག་ཆགས་རེད། ཕྱི་ཉིན་ཀ་ཚེག་བརྒྱད་ཆགས་རེད། ཨེ་འདྲ་གྱི་ཧབ་ཏ་གཉིས་ནང་ལོགས་ལ་དུས་གཉིས་ནང་ལོགས་རྫོགས་འགྲོ་ཤོར་སོང་། ཟད་འགྲོ། ཨ་ནི་མདོ་དེ་འོ་དཔེ་ཡོད་རེད། ཨ་ནི་མོ་ཊ་ནང་ལ་ཡར་མར་འགྲོ་བའི་སྐབས་ལ་སྐྱོར་འགྲོ་སོང་ན་འགྲིག་ཡོད་རེད། ཡར་འགྲོ་དུས་ཚར་གཉིས་སྐྱོར། མར་འགྲོ་དུས་ཚར་གཉིས་སོགས་སྐྱོར་འགྲོ་སོང་ན་འགྲིག་ཡོད་རེད། རོ། སྟབས་བདེ་བོ་དཔེ་རེད། ཡང་མོ་ཊ་ནང་གོམ་བརྒྱབ་བསྡད་ན་མོ་ཊ་དག་ཡོང་། ཨ་ཡ་ད་ངེད་ཚོ་མར་འགྲོ་ཡིན་ད། འོ་དེ། ད་དངོས་གནས་ཀྱི་བརྒྱད་པ་དེ་ལ་མར་ཅིག་འགྲོ། ཨ་ནི་བརྒྱད་པ་དེ་སླེབས་སོང་ན་བསྡུས་པ་དེ་ལ་ས་མཚམས་ག་བ་ག་བ་སླེབས་འདུག་དེའི་ཚུལ་དུ་ག་བ་ག་བ་སླེབས་འདུག་ལྟ་ཡག་དེ་རེད་བ། གི་མི་འདུག་དེ་ཚར་གཅིག་རེད་བ། ད་འདིའི་འོག་འདི་རེད་ལས་མཛའ་བོ་མ་གཉིས་སུ་མེད་པར་གྱུར། ད་བླ་མ་ལ་གསོལ་བ་འདེབས་པ་ཟེར་བ། བླ་མ་དེ་ལ་གདན་འདྲེན་ཞུས་ཚར་བ་ཅིག་བླ་མ་གསར་དེ་ལ་ཨ་ནི་ཀྱི་གསར་བཏབ་ཟིན་པ་ཅིག་ད་བླ་མ་གསར་བཏབ་ཟིན་པ་ཡིན་ཙང་ད་བླ་མ་ལ་གསོལ་བ་བཏབ་དགོས་ཡོད་ར། ད་ང་ཚོ་གསོལ་བ་བཏབ་དུས་ག་རེ་ཟེར་འདུག་ཟེར་ན། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུ་ཡི། རྡོ་རྗེ་ཅན་ཡང་དཔལ་ལ་འདུད་ཟེར་བ། ད་གུས་འདུད་འདྲ་བོ་ཅིག་བྱེད་འདུག་བླ་མ་ལ། ད་དེ་ཚོ་ཕལ་ཆེར་ཡོད་མ་རེད་བ། འོ་དེ་ནི་དེ་འབྲིང་བ་དེ་ནི་ཕལ་ཆེར་ཡོད་མ་རེད། དེ་ཚོ་ད་ཡོད་མ་རེད། ད་ཁོ་བརྒྱད་པ་འདྲ་བོ་ཡིན་པ་ཡིན་ཙང་བླ་མ་དྲན་པའི་གི་སྒོ་ནས་ད་དུས་ཚོད་ཞུ་བའི་སྐབས་ལ་གཟའ་སྤེན་པ་དང་ཉི་མ་དང་དེ་འདྲའི་སྐབས་ལ་ལྷོད་ལྷོད་ཀྱི་བསྡུས་པ་དང་མར་ཅིག་འདོན། ཨ་ནི་དེ་ནས་ཡང་འབྲིང་བ་དང་གཏོང་ཤེས་ན་འགྲིག་ཡོད། ད་གང་གི་ཟེར་བ་དེ་སུ་ག་རེ་ཟེར་བའི་བཟོ་འདྲ་རོ། དྲིན་གྱིས་བདེ་བ་ཆེན་པོ་ཉིད། ད་ཡང་ན་རྡོ་རྗེ་འཆང་ཁོང་རང་ལ་བདེ་བ་ཆེན་པོ་ཉིད་ཟེར་གོ་ཡ་ཨེ་འདྲ་འདུག་ཡང་ན་ཨ་ནི་ལྷན་སྐྱེས་ཀྱི་བདེ་བ་ཆེན་པོ་ཟེར་བ་དེ་ཡང་གོ་ཡ་ཡོད་རེད། ད་འདི་གི་སྐད་ཅིག་ཉིད་ལ་ཟེར་བ། སྐད་ཅིག་དེ་མ་ཉིད་ལ་ཨ་ནི་འཆར་བ་གང་། ད་སངས་རྒྱས་ཀྱི་གོ་འཕང་ཨ་ནི་ཀྱི་ད་ལམ་སྟོན་པའམ་སངས་རྒྱས་ཀྱི་གོ་འཕང་ལ་ཨ་ནི་ཁྲིད་ཐུབ་མཁན་སྐད་ཅིག་ཉིད་ལ་ཨ་ནི་འཆར་བ་གང་། ད་གང་ཡིན་པ་དེ་ད་རྡོ་རྗེ་འཆང་ཁོ་རང་ལ་ལབ་ཡོད་རོ། ད་བླ་མ་ཁྱོད་རང་ལྟ་བུ་དེ་བླ་མ་རིན་ཆེན་ལྟ་བུ་ཡིན་ཟེར་བ། ད་ངེད་ཚོ་གནའ་སྔ་མོ་ཡིན་ན་རིན་པོ་ཆེ་ཟེར་བ་ཅིག་ཞུ་རྒྱུ་ཡོད་རེད་ལབ་ནོ། ག་རེ་ཡོད་བ་ཡིན་ན་བཟོ་བ་བཏང་བ་ཡིན་ན་རག་ཡོང་ཡོད་རེད་ལབ་ནོ། དེ་དང་གཅིག་པ་གཅིག་རྐྱང་རེད། ད་བླ་མ་དང་རྡོ་རྗེ་འཆང་དབྱེར་མེད་པ་ཁྱོད་རང་། ད་བླ་མ་དེ་སྤྱིར་བཏང་གི་ན་ངེད་ཚོ་རྩ་ཆེན་པོ་འདྲ་བོ་ཅིག་རེད་བ། ད་མ་ཤེས་པ་གང་ག་དེ་ལ་ཨ་ནི་བླ་མ་ལ་བརྟེན་ནས་ཤེས་ཀྱི་ཡོད་རེད་བ། ད་གནའ་སྔ་མོ་ཡིན་ན་ཕ་མ་དང་བླ་མ་ཟེར་བ་དེ་ད་དཔེ་མི་སྲིད་པའི་གི་རྩ་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་བ། ད་དེང་སང་གི་དུས་ལ་ད་ཕ་མ་དང་བླ་མ་ཟེར་བ་དེ་ཡང་ཞེ་པོ་ཞེ་པོ་ཅིག་བླ་མ་དེ་ཚོ་གང་ག་དེ་ལ་ཅིག་བླ་མ་ཟེར་ན་ད་སློབ་གྲྭ་ནང་ལ་དགེ་རྒན་དེ་ཚོ་རེད་བ། ད་བླ་མ་ཚོ་དེ་དགེ་རྒན་དེ་ཚོ་རེད་བ། ད་ཁོ་རང་ཚོ་ལ་སློབ་ཡོན་ཅིག་སྤྲད་དགོས་ཀྱི་ཡོད་རེད། པེ་ཤག་ཅིག་སྤྲད་དགོས་ཀྱི་ཡོད་རེད། ཨ་ནི་བླ་མ་དང་སློབ་མ་ཟེར་ཞེ་པོ་ཞེ་པོ་ཡོད་མ་རེད། ཁྲིམས་ལ་རྒྱག་མ་བཞག་ན་ཨོ་ཟེར་བ། ད་དེ་འདྲའི་ཅིག་དེ་ཁོ་རང་ཚོ་ཁོ་རང་ཚོའི་འགྲོ་སྟངས་ཅིག་ཡོད་རེད། ད་དེང་སང་ཨོ་དེ་འདྲའི་ཅིག་རེད། སྔོན་མ་ཡིན་ན་ད་བླ་མ་ཟེར་བ་དེ་ཅིག་ལྷག་བསམ་རྣམ་དག་གི་སྟེང་ནས་མར་ཆོས་བསླབ་བསྡད་མཁན་དེ་འདྲ་ཞིག་ཆགས་ཡོད་རེད། དེ་བྱེད་དུས་བླ་མ་ཟེར་ད་དེ་དཔེ་མཚོན་དེ་ལ་འཛམ་བུ་གླིང་ལ་དཔེ་ད་རྒྱུ་ནོར་ནང་ནས་མཆོག་ཏུ་གྱུར་པ་རིན་པོ་ཆེ་ཟེར་བ་དེ་ད་ད་ལྟ་རིན་པོ་ཆེ་ཟེར་གི་མི་འདུག་ད་དེ་སྔོན་མ་ཡིན་ན་རིན་པོ་ཆེ་ཟེར་བ་ད་དེ་འདྲ་ཅིག་ག་རེ་བཟོ་བ་ལྟ་བ་ཡིན་ན་དེ་རག་ཡག་ཡོད་ཆོག་ཅིག་དེ་ལྟ་བུ་ཅིག་རེད་ཟེར་བ། རྡོ་རྗེ་ཅན་ཟེར་ལབ་འོང་དུས་ད་ཁོང་རང་གི་ཕྱག་ལ་རྡོ་རྗེ་འཇུས་ཏེ་ཡོད་རེད་བ། རྡོ་རྗེ་འཆང་ཟེར་བ་དེ་ད་རྡོ་རྗེ་འཆང་ཟེར་བ་དེ་རྡོ་རྗེ་འཇུས་ཏེ་ག་ལབ་ཡོད་རེད། རྡོ་རྗེ་ཅན་ཟེར་བ་དེ་རྡོ་རྗེ་འཇུས་ཏེ་ག་ཁྱོད་རང་གི་ཞབས། ཨ་ནི་པདྨ་ཟེར་ལབ་རེད་བ། ད་མ་ཞུ་མ་ཞུ་དེ་ལབ་ཡོད་རེད། ཨ་ནི་དེ་ལ་གུས་པས་ཀྱི་འདུད་ཀྱི་ཡིན་ཟེར་བ། ད་ཕྱག་འཚལ་གྱི་ཡིན། གུས་ཞབས་བྱེད་ཀྱི་ཡིན་ཟེར་ཡ་ཅིག་དེ་འདྲ་ཅིག་གསུངས་ཡོད། ད་ལྟ་ཕལ་ཆེར་ཡོད་མ་རེད། ད་ང་ཚོ་ལྟ་མ་ལྟ་ཕལ་ཆེར་ཡོད་མ་རེད། ཡིན་ལ། འབྲི་བ་ནང་ལ་ཧ་ལམ་ཡོད་མ་རེད་དེ། དེ་ཞེ་པོ་ཅིག་དགོས་ཡ་མེད་ཡིན་ས་རེད། ད་དེ་ནས་ལས་བརྒྱད་པའི་ནང་ལ་རྐང་གཅིག་གི་བསྟོད་པ་ཟེར་ཡ་དེ་འདྲ་ཅིག་སླེབས་རེད། ད་རྐང་རྗེས་ཀྱི་བསྟོད་པ་ཟེར་ཡ་ནི་སྐྱོར་ཡ་དེ་གར་སྐྱོར་གི་རེད་ཟེར་བ་ཡིན་ན་ག་དུས་སྐྱོར་གི་ཟེར་ན། སྔགས་གཟུངས་སྔགས་དེ་ལ་ཕ་རྒྱུད་དང་མ་རྒྱུད་གཉིས་ཟེར་ཡ་ཁྱེར། གཟུངས་སྔགས་དེ་ལ། ཕ་རྒྱུད་དང་མ་རྒྱུད་གཉིས་ཕྱེ་ཡོང་དུས་ད་སྤྱིར་བཏང་དེ་དབྱེ་བ་ཕྱེ་ད་ཁག་པོ་ཡོད་རེད། ད་འདི་ཕ་རྒྱུད་རེད་འདི་མ་རྒྱུད་རེད་ཟེར་བ་དེ། ད་ཀྱི་ང་ཚོ་གི་ལ་རྒྱུད་དེ་ད་ཀྱི་བདེ་མཆོག་ལ་སོགས་པ་དེ་མ་རྒྱུད་རེད། གསང་བ་འདུས་པ་ལ་སོགས་པ་དེ་ཕ་རྒྱུད་རེད་ལབ་དེ་རེད་ད། ད་དེ་འདྲ་ཀྱི་ལབ་དེ་ཕ་རྒྱུད་དང་མ་རྒྱུད། ཕ་རྒྱུད་མ་རྒྱུད་ཀྱི་དབྱེ་བ་ག་འདྲ་ཅིག་ཕྱེ་གི་རེད། ད་ཁྱོད་རང་ཚོ་ག་འདྲ་ཅིག་ནས་ཕ་རྒྱུད་མ་རྒྱུད་ཀྱི་དབྱེ་བ་ཕྱེ་གི་ཡིན་ལབ་པ་ཡིན་ན། ད་དེའི་སྟེང་ནས་གནད་འགག་ཐོག་ཏུ་ཡོད་རེད། སྒྱུ་ལུས་ཟེར་ཡ་ཅིག་བཤད་གི་རེད་ད། སྒྱུ་ལུས་ཟེར་ཡ་ཅིག་བཤད་གི་རེད། དེ་གཙོ་བོ་བཤད་དེ་འདྲ་གི་རིགས་དེ་ཚོ་ལ་ཕ་རྒྱུད་ཟེར་ལབ་གི་རེད་ཟེར། སྒྱུ་ལུས་ཟེར་བ་དེ་ག་འདྲས་སེ་ཡོད་རེད་ཟེར་ན། ད་ངས་སྒྱུ་ལུས་ཟེར་བ་དེ་ཁྱོད་ཚོ་གཟུངས་སྔགས་ལྟ་མྱོང་མེད་ན་ངས་ཏོག་ཙམ་བཤད་གི་རོགས། དེ་སྒྱུ་ལུས་ཟེར་བ་ལབ་ཡོང་དུས་རོབ་ཙམ་གྱི་མགོ་ཚོས་འགྲོ་རོགས། གཟུངས་སྔགས་ཁྱེར་ཡོང་དུས་ཨེ་འདྲ་ཅིག་བཤད་གི། ང་ཚོ་ད་ལྟ་འགྲོ་བསྡད་པའི་སྐབས་ལ། ང་ཚོ་གི་ལུས་པོ་གི་ནང་ལ་རྩ་གསུམ་ཡོད་རེད་ཟེར་ལབ་པ། རྩ་དབུ་མ་ཟེར་བ་དཀྱིལ་མ་གཅིག་བྱེད་རོགས། ཨ་ནི་རྐྱང་མ་རོལ་མ་ཟེར་བ་གཡས་གཡོན་ལ་གཉིས་ཡོད་པ་ཅིག་ཨོ་རྐྱང་རང་བཟང་ཟེར་བ་ཅིག་དེ་འདྲ་ཅིག་ཡོད་པ་ཅིག་ད་འདི་དཀྱིལ་མ་དཀྱིལ་མ་དེ་རྩ་དེ་དེ་འདྲ་མར་འགྲོ་དུ་ཡོད་རེད། འདི་འདྲ་མར། འདི་མདུད་པ་རྒྱབ་ཏུ་ཡོད་རེད་ལབ་པ། གཡས་གཡོན་གཉིས་དུ་མདུད་པ་དེ་འདྲ་རྒྱབ། མདུད་པ་དེ་འདྲ་རྒྱབ། མདུད་པ་དེ་འདྲ་རྒྱབ་ཏུ་ཡོད་རེད་ལབ། ཨ་ནི་ཁོ་ཚོ་མཉམ་དུ་འགྲོ་བ་གོ་ཆེད་ལ་མདུད་པ་རྒྱབ། ང་ཚོ་དེ་ལ་དཔྲལ་ཀོག་ཐད་དེ་ར་ལ་མདུད་པ་རྒྱབ་ཡོད་རེད་ལབ། མགྲིན་པའི་ཐད་དེ་ལ་མདུད་པ་རྒྱབ་ཡོད་རེད་ལབ། སྙིང་གའི་གི་ཐད་དེ་ལ་མདུད་པ་རྒྱབ་ཡོད་རེད་ལབ། ཨ་ནི་སྙིང་གའི་འོག་ལ་མདུད་པ་རྒྱབ། སྙིང་གའི་གོང་ལ་མདུད་པ་རྒྱབ། དཀྱིལ་མ་དེ་བ་སྙིང་ག་བཞག་དེ་ནས་ལྟེ་བ་ལ་མདུད་པ། ཨ་ནི་གཟུངས་གནས་ལ་མདུད་པ། དེ་འདྲའི་གི་མདུད་པ་མང་པོ་ཞིག་རྒྱབ་ཏུ་ཡོད། ད་རྩ་མདུད་པ་མང་པོ། ད་འདི་དཀྱིལ་མ་དཀྱིལ་མ་སྙིང་གའི་གི་ཐད་བ་དེ་བ་སྙིང་གའི་གི་ཁ་ཐུག་དེ་བ་ལ། ཨ་ནི་གོང་ལ་མདུད་པ་རྒྱབ། འོག་ལ་མདུད་པ་རྒྱབ་དུས་ཨ་ནི་ཀྱི་མཐོང་ས་མེད་ཀྱང་བཙིར་ཏེ་ཀྱང་འདྲ་བོ་འདུག་བ་ཡ། པ་ཡབ་ནང་ལ་ཀྱི་ཆུ་འདྲ་བོ་བསྡམས་བཞག་པའི་བཟོ་འདྲ་བོ་ཅིག་དང་ཨེ་འདྲ་ཅིག་ཡོད་རེད་ལབ། འདིའི་ནང་། ད་འདིའི་ནང་ལོགས་ལ་རླུང་ཕྲ་མོ་ཕྲ་མོ་ཅིག་ཡོད་རེད་ལབ། རླུང་། ཨ་ནི་འདིའི་གི་དེའི་ནང་ལོགས་ལ་ཤེས་པ་ཕྲ་མོ་ཕྲ་མོ་ཅིག་ཡོད་རེད་ལབ། འདིའི་ནང་ལོགས་ལ། ད་ནམ་རྒྱུན་ང་ཚོ་ཤེས་པ་བེད་སྤྱོད་གཏོང་བསྡད་ཡ་ཁྱོན་ནས་མ་རེད་ལབ། ད་འདི་ཤེས་པ་དེ། ད་ནང་ལོགས་ལ་དེ་འདྲའི་ཤེས་པ་ཕྲ་མོ་ཕྲ་མོ་ཅིག་བསྡད་དེ་ཡོད་རེད་ལབ། ད་ཕའི་ནང་ལོགས་ལ། ད་དེ་ང་ཚོ་ནམ་རྒྱུན་འགྲོ་དེ་འདྲ་བྱེད་བསྡད་ཡོད་ཀ་ཁོ་གཉིད་ཁུག་པ་དེ་གཅིག་པ་གཅིག་ཀྱང་རླུང་དེ་བེད་སྤྱོད་གཏོང་ཡོད་མ་རེད། ཤེས་པ་དེ་ཡང་བེད་སྤྱོད་གཏོང་ཡོད་མ་རེད། ད་ཤི་བའི་ཉིན་མོ་ལ། ད་ང་ཚོ་ཤེས་པ་རགས་པ་དང་རགས་པ་དང་ཐམས་ཅད་མེད་པ་ཆགས་འགྲོ་དུས་དེ་ཡར་ལོངས་བྱེད། རླུང་ཕྲ་མོ་དེ་ལུས་གྲུབ། སེམས་ཕྲ་མོ་དེ་ཤེས་པ་གྲུབ། དེ་ནི་འགྲོ་བཞག་ཡོད་ལ་སྐྱེ་བ་ཕྱི་མ། དེ་འགྲོ་གི་རེད་ལ། སངས་རྒྱས་དུས་དེ་འགྲོ་གི་རེད་ལ། ད་ང་ཚོ་སྒོམ་རྒྱག་སྒོམ་རྒྱག་སེམས་དེ་རིང་ལ་ད་ཀྱེ་མི་ཚོ་སེམས་མ་སྒོམ་རྒྱག་ལྷན་མེད་འདྲ་བོ་དེ་དེ་དུས། དབུགས་དེ་ཡང་ཤུགས་ཆུང་ཆུང་འདྲ་བོ་ཅིག་ཆགས། སེམས་དེ་ཡང་ཕར་ཚུར་ཞེ་དྲག་མ་འགྲོ་ཅིག་ལྷུག་ལྷུག་འདྲ་བོ་དེ་དེ་འགྲོ། དེ་སྐབས་སེམས་རགས་པ་དེ་ཚོ་ཕྲ་ཕྲ་ཕྲ་དེ་འདྲ་འགྲོ་འགྲོ་གི་ཡོད། ད་དེའི་སྐབས་སུ་རླུང་དེ་ཚོ་མར་མེད་པ་ཆགས། ཨ་ནི་སེམས་རགས་པ་དེ་ཚོ་མེད་པ་ཆགས། མཐའ་མའི་མཐའ་མ་དེ་བ་ལ། ཕའི་གི་མདུད་པ་དེ་ཚོ་གང་ག་རླུང་དེ་འདྲའི་ཅིག་དབུགས་དེ་ཚོ་ང་ཚོ་ཡང་། འདི་འདྲས་བྱས་ཏེ། དབུགས་འདི་འདྲས་སྣ་བུག་ནང་དུ་འདི་འདྲས་ཡར་གཏོང་དུས་འདི་འདྲས་ཡར་འགྲོ་མར་འགྲོ་དུས། རྩ་ཡི་མདུད་པ་དེ་ཚོ་ཞིག་འགྲོ་གི་ལབ་པ་རེད། རྩ་ཡི་མདུད་པ་དེ་ཚོ་མེད་པ་ཆགས་འགྲོ་གི་རེད། ཨ་ནི་རླུང་དེའི་ནང་ལོགས་ལ་འཛུལ། རྩ་ཡི་དཀྱིལ་མ་ལ་ཡར་འཛུལ། ཨ་ནི་དེའི་ནང་ལོགས་ཀྱི་ཁོ། ད་རླུང་མེད་ལ་ཕྱི་ལོགས་ཀྱི་རླུང་དེ་ཡར་འཛུལ་ཡོང་དུས། ནང་ལོགས་ཀྱི་རླུང་དེ་གཉིད་སད་པ་ལྟ་བུ་ཆགས། ཤེས་པ་དེ་ཡང་གཉིད་སད་པ་ལྟ་བུ་ཆགས། དེའི་གི་སྟོང་པ་ཉིད་རྟོགས་རེད་ལབ། སྟོང་པ་ཉིད། ད་དེའི་སྐབས་སུ་ད་ཀྱེ་སངས་རྒྱས་ཡག་དང་ད་ཀྱེ་སྟོང་ཉིད་ཕྲ་མོ་རྟོགས་ཡག་དང་ད་ཡག་ཤོས་བྱུང་བ་ཡིན་ན་སྟོང་པ་ཉིད་དེ་རྟོགས་ཀྱི་རེད་ལབ། ད་སེམས་ཕྲ་མོ་ཕྲ་མོ་དེ་གི་སྟོང་པ་ཉིད་ཀྱི་རྟོགས་པ་ཡིན་ན་སྟོང་ཉིད་ཧང་སང་ཡག་གི་གཟེ་བོ། དེ་གི་ང་ཚོ་གཉུག་སེམས་ཕྲ་མོ་གཉུག་སེམས་ཕྲ་མོ་ཟེར་ལབ་པའི་དོ། གཉུག་མ་ཟེར་དུས་སྔོན་མ་ནས་ཡོད་ཀྱོག་ལབ་པ་ར། གཉུག་མ་ཟེར་དུས། སེམས་སེམས་རང་རོ། ད་ཁོ་སྔོན་མ་ལ་དེ་ལ་ཡོད་དེ་ཀྱོག་དེ་ནས་གཉུག་སེམས་ཕྲ་མོ་གི་སྟོང་པ་ཉིད་རྟོགས་པ་ཡིན་ན། ད་སངས་རྒྱས་པའི་སྐབས་སུ་གཉུག་སེམས་ཕྲ་མོ་དེ་སེམས་རྟོགས་སྟོང་ཉིད་རྟོགས་དགོས་ཡོད། ད་དེའི་ཆེད་དུ་སེམས་རགས་པ་དེ་མེད་པ་སོང་ནས་སྒོམ་རྒྱབ་བསྡད་ཡོད་རེད་ང་ཚོ། རླུང་སྔགས་ཉམས་ལེན་བྱེད་པའི་སྐབས་སུ་སྒོམ་རྒྱག་ཡ་དེ་ཁུ་སིམ་སྐྱེས་ན་མ་དེ། རླུང་དེ་ཚོ་རྩ་ཡི་ནང་ལ་ཡར་གཏོང་། ཨ་ནི་དེ་འདྲ་ཅིག་བསྡད་ཡོད་རེད། ད་དེའི་ད་ལྟ་དེ། ཕ་རྒྱུད་ཟེར་བ་དེ་ད་མང་པོ་ཅིག་དེ་ནས་ཕར་མང་པོ་མ་འགྲོ་ཅིག་ཕ་རྒྱུད་ཟེར་བ་དེ། སྒྱུ་ལུས་ཟེར་བ་དེ་རེད་ལབ་ཡིན་མ། སྒྱུ་ལུས་ཟེར་བ་དེ། སྒྱུ་མ་ཟེར་བ་དེ་ད་ནི་ང་ཚོ་སྤྲུལ་པའི་གི་ལུས་ལབ། སྤྲུལ་པའི་ལུས། སྤྲུལ་པའི་ལུས་ཟེར་ལབ་འོང་དུས་ག་འདྲ་ཟེར་ལབ། སྒྱུ་མའི་ལུས་ཟེར་ལབ་འོང་དུས་སྒྱུ་མ་ཟེར་བ་ས་ད་ག་ཡ་ད་རྒྱ་གི་སྒྱུ་རེད། སྒྱུ་མ་ཟེར་བ་དེ། སྒྱུ་མ་ཟེར་བ་དེ་ང་ཚོ་བོད་སྐད་ནང་ལོགས་ལ་སྤྲུལ་པ་ལབ་རོགས་ད་དེ། ཨ་ནི། སྒྱུ་མའི་གི་ལུས་ཟེར་བ་དེ། ཐེངས་མང་པོ་ཅིག་རྒྱས་པ་ཞེ་པོ་ཅིག་བཤད་འདུག་ན་སྒྱུ་ལུས་ཟེར་བ་དེ་རླུང་ཕྲ་མོ་དེ་ལུས་ཆགས་སོང་། དེའི་ལུས་དེ་ལ་སྒྱུ་ལུས་ལབ་རེད། རླུང་ཕྲ་མོ་དེ་ལུས་ཆགས་སོང་། དེའི་ལུས་དེ་ལ་སྒྱུ་ལུས་ལབ་རེད། ང་ཚོ་གི་ལུས་དེ་ལ་སྒྱུ་ལུས་ལབ་མ་རེད། ལུས་རགས་པ་ལབ་རེད། ལུས་དེ་ལ་སྒྱུ་ལུས་དང་ལུས་རགས་པ་གཉིས། སེམས་དེ་ལ་སེམས་རགས་པ་དང་སེམས་ཕྲ་མོ་གཉིས། ད་དེའི་གི་འགྲོ་སྟངས་ཀྱི་ལུས་ཕྲ་མོ་དེའི་གི་འགྲོ་སྟངས་ཞེ་པོ་ཅིག་བཤད་དེ་འགའ་དེའི་རིགས་དེ་ལ། དེའི་གི་རྒྱུད་དེ་ལ་ཕ་རྒྱུད་ཟེར་ལབ་རེད་ཟེར་ད། ཕ་རྒྱུད་ཟེར་བ་དེ་རེད་ད། དེ་གཙོ་བོ་བཤད་དེ་པས་སྒྱུ་ལུས་གྲུབ་སྟངས་ཟེར། སྒྱུ་ལུས་ཟེར་ག་འདྲ་ཅིག་རེད་ཀྱང་། སྒྱུ་ལུས་གྲུབ་དུས་ག་འདྲ་གྲུབ་འདུག་རྒྱུ་ག་རེ་རེད་ཀྱང་། འབྲས་བུ་ག་རེ་རེད་ཀྱང་། ག་དུས་ཡང་ཁོ་རང་ལུས་ཆགས་འདུག་ད་དེ་ཞེ་པོ་ཅིག་བཤད་འདུག་བ་ཡིན་ན། དེའི་གི་གཞུང་དེ་ལ་ཕ་རྒྱུད་ཟེར་ལབ་རེད། མ་རྒྱུད་ཟེར་བ་སྟོང་པ་ཉིད་ཟེར་བ་ག་འདྲས་རྟོགས། ད་ཤེས་རབ་རྩལ་དུ་བཏང་ནས་སྟོང་པ་ཉིད་ཟེར་བ་ག་འདྲས་རྟོགས་རེད། རྟོགས་སྟངས་ག་འདྲས་རྟོགས་འདུག་རྟོགས་མཁན་བློ་དེ་ག་འདྲས་ཅིག་རེད་འདུག་ཐབས་ལམ་ག་འདྲས་ཅིག་རེད་ཀྱང་། དེ་འདྲའི་རྩལ་བཏོན་ནས་བཤད་ཡོང་འདུག་བ་ཡིན་ན་དེ་ལ་མ་རྒྱུད་ཟེར་ལབ་རེད། འོ་དེ་འདྲས་ཀྱི་ད་བཤད་ཀྱི་རེད། ད་ཡིན་ན་བཤད་ཚུལ་མང་པོ་ཡིན་གྱི་རེད། ད་ངས་དེ་སྤུས་དག་ཁྱབ་པ་ཡོད་རྒྱུ་ཡིན་ན་མིན་ན། ད་དོན་དག་རྡོག་རྡོག་དེ་འདྲ་བཤད་རེད། ད་དེ་བྱེད་འོང་དུས། མ་རྒྱུད་དབང་ཐོབ་མཁན་དེ་ཚོ་ལ་ད་དེ་སྐྱོ་གི་རེད། མ་རྒྱུད་དབང་ཐོབ་མཁན་དེ་ཚོ་ལ་ད་འདི་དེ་སྐྱོ་གི་རེད། ཕ་རྒྱུད་ལ་འབྲེལ་བ་ཞེ་དྲག་ཡོད་མ་རེད། ད་གསང་འདུས་དང་དེ་ཚོ་དབང་ཐོབ་ཀྱོག་ཡིན་ན། ད་ཞེ་པོ་ཞེ་པོ་ཅིག་འབྲེལ་བ་ཡོད་མ་རེད། ད་ང་ཚོ་བདེ་མཆོག་གི་དབང་དང་དེ་འདྲའི་ཐོབ་ཡོང་དུས་ད་འདི་སྐྱོ་གི་རེད། ད་དེ། ལྷ་ཡི་གྲངས་ཀ་འདྲ་བོ་ཅིག་རེད་དོ། ཁོང་ཁོང་ཅིག་ད་ང་ཚོ་སྔོན་མ་དེ་བ་ན་སྔ་མོ་དེ་བ་སོ་སོ་ཞབས་བརྟན་འདྲ་བོ་བྱས་པ་ཡིན་ན་འདི་སྐྱོར་དེ་ག་དེ་འདྲ་ཡོང་འདུག་རྐྱེན་ངན་བར་ཆད་ཟློག་ཡག་གི་ཆེད་དུ་འདི་སྐྱོར་དེ་ག་དེ་འདྲ་ཡོང་འདུག་ད་ཀྱི་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་འདི་སྐྱོར་དེ་ཡག་གནའ་སྔ་མོ་ད་ཀྱི་སྐྱབས་རྗེ་ཕ་བོང་ཁ་པའི་གི་རྒན་དེ། ཙར་ཟེར་བ་ཅིག་ཡོད་རེད། ད་ང་ཚོ་བོད་ལ་ཀོང་པོའི་ཕྱོགས་ལ་ཙར་ཟེར་ཡ་ཅིག་ཡོད་རེད། ད་དེ་བདེ་མཆོག་གི་གནས་ཡིག་ལབ་པ་རེད། ད་བོད་པ་ཚོ་གནས་སྐོར་ཞེ་པོ་འགྲོ་གི་རེད་དེ་ལ། ད་ལམ་ཁ་སྡུག་ཅག་ཞེ་པོ་ཡོད་ས་རེད། སྔོན་མ་མི་མང་པོ་ཤི་གི་རེད་ལབ་པ། ཙར་རོང་འཁོར་སོང་བ་ཡིན་ན་མཚོན་ལེན་མཁན་དང་མ་ལེན་མཁན་ད་འདྲ་བོ་འདྲ་བོ་རྒྱ་ཨ་སམ་ཕྱོགས། ད་ལྟ་ས་ཆ་ཕྱེད་ཀ་ད་ཨ་སམ་ཕྱོགས་རྒྱ་གར་ཟེར་ས་ཡོད་རེད། ས་ཆ་ཕྱེད་ཀ་ད་བོད་ཀྱི་ས་རེད། ད་དེ་ལ་ཙར་ཟེར་ཡ་གནས་སྐོར་ཞེ་པོ་འགྲོ། བདེ་མཆོག་གི་གནས་ཡིག་ལབ། སྐྱབས་རྗེ་ཕ་བོང་ཁའི་གི་ད་རྒན་འོ་འདི་རེད་ཡོད། ཨ་ནི་དེ་ཕི་ཡེ་ལ་གནས་སྐོར་འགྲོ་དུས་གནས་སྐོར་ཚེ་དུས་ཚོད་ག་ཚོད་འགོར་ཡོད་ན་འདི་གཅིག་པུ་སྐྱོར་ནས་སོང་ཡིན་ལབ། ད་ཞུ་ཐུབ་པ་ལ་དགེ་རྒན་དེ་ཧ་ལས་པའི་གི་ཡག་པོ་རེད། ད་དེ་ནས་དཔེ་མི་སྲིད་པའི་གི་སོ་སོ་གི་ཆེད་དུ་ད་སངས་རྒྱས་གོ་འཕང་སྒྲུབ་ཡག་ད་ཞེ་པོ་ཅིག་ཡག་པོ་རེད་ལབ། ད་འདི་ལ་ང་ཚོ་ཚིག་འགྲེལ་ཞིག་རྒྱབ་ཐུབ་ཡག་གི་ཡོད་མ་རེད། ད་དེ་ལྷ་ཡི་གྲངས་ཀ་འདྲ་བོ་ཅིག་རེད། ད་དེ་ལ་དམིགས་བསལ་གྱི་ཚིག་འགྲེལ་རྒྱབ་ཐུབ་ཡག་ཡོད་མ་རེད། དང་པོ་དེ་དེ་ལ་འདི་ལྷ་16་འདྲ་བོ་ཅིག་ཡོད་རེད། དང་པོ་དེ་ལ་ཡབ་ཀྱི་རྐང་བརྒྱད་དེ་གང་ག་18་དེ་ཡབ་རེད། ཨ་ནི་འོག་མ་བརྒྱད་དེ་ཡུམ་རེད། ཨ་ནི་དེ་ལ་ཡབ་ཡུམ་གྱི་ཡབ་ཡུམ་བརྒྱད་ཡོད་རེད། ད་དེ་མར་ཅིག་བརྗོད་ཡ་རེད། དེ་ལ་ང་ཚོ་དེ་མར་ཅིག་སྐྱོར་བྱ་བ་ཡིན་ན་ཚིག་འགྲེལ་ཞིག་ཡོད་མ་རེད། ཨོཾ་ཅུ་གནས་པ་དབང་ཕྱུག་ལ་ཕྱག་འཚལ། ཨོཾ་བྷཱུ་ཧོ་དཀར་བ་ཆེན་པོ་མེ་དང་མཉམ་པའི་ཨོཾ་ཧཱུྃ་ཧཱུྃ། ཨོཾ་རལ་པའི་ཅོད་པན་མི་བཟད་དཔག་ཏུ་མ། མཆེ་བ་རྣམ་པར་གཙིགས་པ་འཇིགས་པའི་ཞལ་ཨོཾ་ཧཱུྃ་ཧཱུྃ། སྟོང་ར་ཅན་འབར་བའི་འོད་ཟེར་ཅན་ཨོཾ་ཧཱུྃ་ཧཱུྃ། དགྲ་སྟ་ལྕགས་དང་རྡོ་དང་ཁ་འཛིན་ཨོཾ་ཧཱུྃ་ཧཱུྃ། སྟག་ལྤགས་ན་བཟའ་འཛིན་པ་ཅན་ཨོཾ་ཧཱུྃ་ཧཱུྃ། སྐུ་རྒྱ་དང་གི་གནྡྷ་འདྲེན་འདུད་ཨོཾ་ཧཱུྃ་ཧཱུྃ། བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ། དེ་ནས་མར་ཡོང་རེད། ད་ཡབ་བརྒྱད་དེ་ཚར་སོང་། ད་དེ་ནས་མར་ཡུམ་བརྒྱད་དེ་རེད། བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ། ཨོཾ་པདྨ་རེ་མ་ཨོཾ་གྱི་ཁ་སོགས་ཀྱི་མེ་ཏོག་ཧཱུྃ་ཧཱུྃ། ཨོཾ་སྒྱུ་མ་གྱི་བར་དུ་རྡོ་རྗེ་ཆེན་པོ་གྱི་ཧཱུྃ་ཧཱུྃ། རྡོ་རྗེ་དེ་ཡི་ཞལ་གྱི་མེ་ཏོག་ཧཱུྃ་ཡིག་གི་ཧཱུྃ་ཧཱུྃ། ཨོཾ་གཏུམ་མོ་ཁྲོ་མོ་ཚོགས་ཀྱི་ཚོགས་པ་བསྐུལ་མར་མཛད་ཧཱུྃ་ཧཱུྃ། ཨོཾ་བདུད་རྣམས་སྐྲག་ཅིང་སྐད་མི་ཁྱེར་མཆོག་གི་ཧཱུྃ་ཧཱུྃ། མོ་ཡེ་རེ་ཡེ་མོ་ཡེ་གོས་རྣམ་པར་རྒྱལ་ཧཱུྃ་ཧཱུྃ། རྡོ་རྗེ་དམར་མོ་རྒྱུ་ཆེན་གདོང་མ་ལ་འདུད་ཧཱུྃ་ཧཱུྃ། ད་དེ་འབྲིང་བ་དེའི་ནང་ལ་ཡོད་མ་རེད། ད་དེ་འབྲིང་བ་དེའི་ནང་ལ་ཡོད་མ་རེད། ཏན་ཏན་ཡོད་མ་རེད། ད་དེ་ཨ་ནི་ང་ཚོ་ནམ་རྒྱུན་དུ་འདི་ལ། མ་རྒྱུད་ཀྱི་དབང་མ་ཐོབ་མཁན་དེ་ཚོ་ཡིན་པ་ཡིན་ན་ཞེ་པོ་སྐྱོར་དགོས་ཡ་ཟེར་གྱི་ཡོད་མ་རེད་འདི་ལ། འོ་དེ་ཅི། ད་དེ་ནས་ལས། ད་བླ་མ་དེ་ལ། ད་ང་ཚོ་སྒོམ་རྒྱག་ཐོག་སྐོར་ལ་ལབ་འདུག་ད་གཙོ་བོ་འདི་དེ་ང་ཚོ་སྒོམ་རྒྱག་ཐོག་སྐོར་ད་བཤད་དེ་ཡ་དེ། ཨ་ནི་དེ་ལ་བླ་མ་དང་དེ་ལ་དབྱེར་མེད་པ་ཅི་དེ་ལ་དེ་འདྲ་ཞུ་ཞུ་རེད། ད་དེ་ལ་མཆོད་པ་ཕུལ་དགོས་ཡོད་ད་ང་ཚོ། ད་མཆོད་པ་དེ་ག་རེ་ཕུལ་འདུག་ཟེར་ན། བདག་པོས་བཟུང་དང་མ་བཟུང་དང་། དངོས་བཤམས་ཡིད་ཀྱིས་སྤྲུལ་པ་ལས། བྱུང་བ་ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་རྫས་རྒྱ་མཚོ་མཆོག་ཟེར་ཡ་མཆོད་པ་ཕུལ་ཡོད། ད་བདག་པོ་གིས་བཟུང་བ་ཟེར་བ་ར་བདག་པོ་ཡོད་ཀྱང་ད་ང་ཚོ་ཅ་ལག་དང་དེ་ཚོ་གི་རེད། དེ་ཚོ་བདག་པོ་གིས་བཟུང་བ་དེ་ཚོ་མཆོད་པ་ཕུལ་ཡིན་ཟེར་བ། བདག་པོས་མ་བཟུང་བ། རི་དང་ཨ་ནི་ཤིང་ནགས་དང་དེ་ཚོ་ད་སེམས་ཀྱི་སོ་སོ་གི་མོས་པ་རེད་བ། ད་ཕུལ་ཡིན་བསམ་བསམ་རེད་བ། བདག་པོས་མ་བཟུང་བ་སེམས་ནང་ལ་མཆོད་པ་ཕུལ་ཡིན་བསམ་བསམ་རེད། ད་དངོས་སུ་བཤམས་པའི་གི་ང་ཚོ་མཆོད་པ་དང་མར་མེ་དང་ཡོན་ཆབ་དང་དེ་འདྲའི་གི་རེད། དངོས་སུ་བཤམས་དང་། ཨ་ནི་ཡིད་ཀྱིས་ཁོ་བཤམས་མེད་པ་ཡིན་ན་ད་དེ་ཚོ་ཞེ་པོ་ཅིག་ནམ་མཁའི་ཁམས་གང་བ་ཅིག་ད་པའི་སེམས་ནང་ལ་ཕུལ་ཤོག་བསམ་པའི་གི་བསམ་བློ་གཏོང་ཆོག་རེད་བ། ཨ་ནི་ཡིད་ཀྱིས་སྤྲུལ་པ། ཡིད་ཀྱིས་སྤྲུལ་ཟེར་བ་དེ་ད་ཡིད་ཀྱིས་དེ་འདྲ་དེ་འདྲ་ཅིག་བཟོ་ནས་སེམས་བཟོ་ནས་ཡིད་ཀྱིས་སྤྲུལ་པ་རེད། བྱུང་བ་ཟེར་བ། ཕྱི་ཡི་མཆོད་པ། ད་ཀྱི་བི་གི་རྒྱུད་ཀྱིས་མ་བསྡུས་པ། ཨ་ནི་ཀྱི་མར་མེ་དང་ཡོངས་ཁྱབ་དང་། ད་དེའི་གི་མེ་ཏོག་དང་དེ་ལ་སོགས་པ་ཕྱི་ཡི་མཆོད་པ་བྱེད་རོ། ནང་གི་མཆོད་པ་ཟེར་བ་དེ་ད་ང་ཚོ་འདི་འདྲ་ཡོང་འགྲོ། ཚོགས་དེ་ཚོ་ཕུལ་བའི་སྐབས་ལ་ཤ་དེ་འདྲ་ཕུལ་ནས་བྱིན་འགྲོ། ནང་གི་མཆོད་པ་ཟེར་ཡ། ཨ་ནི་ཁ་ཤས་ཀྱིས་ལུས་ཀྱི་མ་གཏོང་ཡོད་རེད་བ། ད་ནང་གི་མཆོད་པ་ཟེར་བ། ད་ཀྱི་རྒྱུད་དང་འབྲེལ་བ་ཡོད་ཆོག་གསང་བའི་མཆོད་པ་ཟེར་ཡ་ཅིག་དང་། ད་གསང་བའི་མཆོད་པ་ཟེར་བ་དེ་ད་འདི་འདྲའི་གི་དང་། ཅིག་སེམས་ཀྱི་ནང་ལོགས་ལ་སོ་སོ་གི་ཅིག་དེ་ལ་རྡོ་རྗེ་འཆང་གདན་འདྲེན་ཞུས་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཅིག་རྡོ་རྗེ་འཆང་ད་ཅིག་ཡུམ་དེ་འདྲ་གསལ་བཏབ་ཅིག་དེའི་ཡུམ་དེ་རྡོ་རྗེ་འཆང་གི་ཡུམ་ལ་ཡང་ཐིམ་ཅིག་ཨ་ནི་རྡོ་རྗེ་འཆང་ལ་གསང་བའི་གི་ཡུམ་དེ་འདྲ་ཡང་མཆོད་པ་ཕུལ་ཡག་གི་དེ་འདྲའི་གི་མོས་པ་ཅིག་བྱུང་འདུག་ད་དེ་གསང་བའི་གི་ཡུམ་ཟེར་བ་དེ་སྤྱིར་བཏང་གི་ད་དེ་ང་ཚོ་གསང་སྔགས་ཀྱི་སྐབས་སུ་འདི་འདྲའི་གི་དྲི་བ་མང་པོ་ཡོང་བསྡད་འདུག་ད་དེ་ཚོ་ལ། ཨ་ནི་རིག་མ་བདེ་མཆོག་སྐོར་ཟེར་ཡག་འདྲ་བོ་འདྲ་དང་། གསང་བའི་གི་ཡུམ་ཟེར་བ་འདྲ་བོ་འདྲ་དང་དེ་ཚོ་གི་ཕྱག་རྒྱ་རིགས་མང་པོ་ཤེས་བསྡད་འདུག་ད་དཔེ་ཆ་དེ་ཚོ་ནང་ལ་བྱས་པ་ཡིན་ན། རིག་མ་བསྟེན་ཟེར་བ་དེ་ད་ཅིག་རྟོགས་པ་མཐོན་པོ་སླེབས་ནས། ལྕམ་དང་ཨ་ནི་རིག་མ་དང་དེ་འདྲའི་གི་བསྟེན་མ་ལ། ད་ཁོ་ཅིག་གནས་ཚད་འདྲ་བོ་དེ། ཨེ་འདྲ་ཅིག་གོ་རེ་ལབ་ད་ད་ཅིག་རང་དབང་འདྲ་བོ་དེ་ཡོད་དེ་ཡོད་ཅིག་དཔེར་ན། ད་ཅིག་ཐིག་ལེ་ཡར་འདྲེན་ཟེར་བའི་གི་སོགས་ན་གང་ལྟར་སྤུ་དང་དེ་འདྲའི་གི་རྩེ་དང་དེ་འདྲའི་གི་བྱུང་ཡ་མེད་ཆོག་ཅིག་ཨེ་འདྲ་ཅིག་བྱུང་ཚར་བ་ཡིན་ན་ད་རིག་མ་དང་གསང་ཡུམ་བསྟེན་པའི་གི་གནས་ཚད་དེ་སླེབས་ཡོད་མ་རེད་ཟེར་ལབ་འདུག་དཔེ་ཆའི་ནང་ལོགས་བྱས་པ་ཡིན་ན། ད་ཁོ་དངོས་གནས་ཀྱི་གནས་ཚད་དེ་སླེབས་ཡོད་པ་ཡིན་ན་རྩེ་དང་སྤུ་དང་དེ་འདྲ་ཡོང་མ་རེད་ཟེར་ལབ་འདུག་ད་དེ། འོ་དེ་འདྲ་ཅིག་བྱས་ཨ་ནི་ཡུམ་དེ་ཡང་ཡང་ཅིག་བསྐྱེད་རིམ་གྱི་རྟོགས་པ་གང་ལ་གང་ལྟར་ཡང་སླེབས་བསྡད་ཡོད། དེ་འདྲའི་གི་རེད་གོ་རེད་ལབ་འདུག་ད་མཆོད་པ་དེ་ལ་སྣ་ཚོགས་མཆོད་པའི་གི་སྤྲིན་རྒྱ་མཚོ། ད་དེ་འདྲ་གི་སྣ་ཚོགས་པ་ཅིག་རེད། མཆོད་པའི་གི་སྤྲིན་ཕུང་ལྟ་བུ། རྒྱ་མཚོ་ལྟ་བུ། ཨ་ནི་དེ་འདྲ་ཅིག་འབུལ་གི་ཡིན་ཟེར་ཡག་ཅིག་དེ་འདྲ་ཅིག་ད་དེ་ཕལ་ཆེར་གོང་ལ་ཡོད་ཀྱི་མ་རེད་དྲན་འདུག་ངས་ཅིག་བལྟ་དགོས། དེ་ནི་དེ་མི་འདུག་ན་དེ་ནི་ཁྱོད་ཚོ་དྲི་བ་འདུག་ན་འདུག་ཧ་ལམ་འབྲིང་བ་དེ་ནི་དེ་ཡོད་མ་རེད། དེ་ད་དེ་ད་ལྟ་དེ་ཚོ། དེ་ལ་འགྲོ་ད་ལྟ་དེ་ཚིག་དེ་ཚོ། ད་ལྟ་རྐང་རྗེས་ཟེར་བ་དེ་ག་ཏོ་ལ་རྡོ་རྗེ་སྐྱེ་ཡ་དཔལ་ལ་འདུད་ཟེར་བ་དེ། རྡོ་རྗེ་པད་མོར་ཕྱག་འཚལ་ལོ་ཟེར་བ་བཅས་ཀྱི་མཆོད་པ་འབུལ་བ་དེ་ལ་ཕྱི་ནང་གསང་བའི་མཆོད་པ་འབུལ་བ་ཟེར་ཡ་ད་དེའི་དོ་དེ་ལ། ཕྱི་ནང་གསང་བའི་མཆོད་སྤྲིན་རྒྱ་མཚོ་མཆོག་ཟེར་ཡ་ཅིག་ད་རེད། རྡོ་རྗེ་སྐྱེ་ཡ་པད། རྡོ་རྗེ་སྐྱེ་ཡ་པད་མོར་ཕྱག་འཚལ་ལོ། ཕྱི་ནང་གསང་བའི་མཆོད་སྤྲིན་རྒྱ་མཚོ་མཆོག་འོ་དེ་བ་ལ་ཤོ་ལོ་ཀ་གཉིས་ཡོད། དེ་ལ་ཚིག་རྐང་གཉིས་འདུག་དེ་ཏག་ཏག་འདུས་བསྡད་འདུག་སྐྱེ་ཐོག་བྱས་པ་ཡིན་ན་དོན་དག་ཆ་ཚང་སླེབས་བསྡད་འདུག་མ་གཏོགས་དེ་དོན་དག་ཧ་གོ་བ་ཡིན་ན་དེ་ལ་ཚིག་ཉུང་ཉུང་ཡིན་ན་ཚིག་མང་མང་པོ་བྱས་པ་ཟེར་གྱི་ཡོད་མ་རེད། དོན་དག་ཆ་ཚང་སླེབས་བསྡད་འདུག་བསམ་བློ་གཏོང་བ་ཡིན་ན། ཨ་ནི་མཎྜལ་འབུལ་བ་དེ་ཡང་མ་གཏོགས་དེ་མཎྜལ་འབུལ་བ་ཡོད་རེད། དེ་ལ་མཎྜལ་འབུལ་བ་དེ་དེ་འབྲི་བ་དེ་དཔེ་ཡག་པོ་འདུག་དུས་དུས་ཡོངས་རྫོགས་པ་ཚང་དེ་ཡོད་འདྲ་བོ་འདུག་དེ། ཨ་ནི་ཁྱོད་ཚོ་དྲི་བ་འདྲ་ཡོད་པ་ཡིན་ན་ད་གིན་དྲི་བ་འདྲ་ཡོད་ན་གཏོང་། མེད་ན་མཎྜལ་དེ་འགྲོ་གི་འདུག་དྲི་བ་ཡོད་ན་དྲི་བ། དགེ་བཤེས་ལགས། ལགས། འདི་ད་ལྟ་སྒྱུ་ལུས་ཀྱི་འདི་ལ་ད་ལྟ་ཐུགས་དམ་ཞུ་གི་འདུག་ཨ། འོ་འདི་གཅིག་པ་རེད་པས། ཐུགས་དམ་ཨེ། ལགས། ཨོ་ཐུགས་དམ་ཞུ་ཡག་དེ་འདི་ལབ་ཡོད་ད། ཐུགས་དམ་ཞུ་ཡག་དེ་ལ་སྤྱིར་བཏང་གི་ཐུགས་དམ་ཞུ་ཐོག་དེ་ལ། གསང་སྔགས་ནས་སྐད་ཆ་བཤད་པ་ཡིན་ན། ད་མ་སེམས་རགས་པ་ཆ་ཚང་ཐིམ་གྱི་རོ། སེམས་རགས་པ་ཆ་ཚང་ཐིམ་གྱི། ཨ་ནི་སེམས་ཕྲ་མོ་དེའི་སྐབས་སུ། སྙིང་གའི་གི་ནང་ལོགས་ལ་སྙིང་གའི་གི་བདུད་རྩི་ཟེར་ལབ་རེད། ད་དེའི་ནང་ལོགས་ལ་ཨ་ནི་དེའི་སེམས་ཕྲ་མོ་དེ་དང་རླུང་ཕྲ་མོ་དེ་གཉིས་ཟད་པ་ལྟ་བུ་ཆགས། ཨ་ནི་སེམས་ཕྲ་མོ་དེ་སྟོང་པ་ཉིད་ལ་མཉམ་པར་བཞག་བསྡད་པ། དེ་འདྲས་ཀྱི་སྒོམ་རྒྱག་བསྡད་པའི་གནས་སྐབས་དེ་ལ་ཐུགས་དམ་ཞུ་ཟེར་ལབ་རེད། ད་ཕྱི་ཡི་ཤེས་པ་རགས་པ་ཆ་ཚང་བསྡུས་ཚར། ད་ཤི་ཚར་རེད་ཟེར་ལབ་ན་འགྲིག་ཡོད། ད་ང་ཚོ་འཇིག་རྟེན་སྐད་ཆ་བྱས་ན་ཤི་ཚར། ད་སེམས་ཆ་ཚང་རགས་པ་མེད་པ་ཆགས་ཚར། ད་ནང་ལོགས་ཀྱི་སེམས་ཕྲ་མོ་ཕྲ་མོ་དེ་བསྡད་ཡོད་རེད། ད་འདི་ལ་ཨེ་འདྲ་གཉིས་ཡོང་བསྡད་འདུག་ཐུགས་དམ་ཟེར་བ་དེ་ད་ཀྱི་ཁོ་དེ་བལྟས་པ་ཙམ་གྱིས་ཀྱི་ཐུགས་དམ་ཡིན་དེ་མིན་ཞེ་པོ་ཅིག་ཧ་གོ་ཡ་མི་འདུག་ཁ་ཤས་ཅ་ལག་དང་དཔལ་འབྱོར་ལ་དེ་ནས་ཆགས་བྱས་སེམས་ཕྲ་མོ་དེ་ཕར་ཕྱི་ལོགས་མ་སོང་བྱས་ནས་འདིའི་ནང་ལ་བསྡད་བསྡད་འདུག་ཨ་ནི་ད་ལྟ་དེ་ད་ཀྱི་རྩ་དབུ་མའི་གི་ནང་ལོགས་ལ་སེམས་ཕྲ་མོ་དེ་བསྡད་བསྡད་འདུག་ཅ་ལག་དང་དེ་འདྲ་ལ་ཆགས་བྱས་ཆགས་ཞེན་བྱས་བྱས་འགྲོ་མ་ཐུབ་ཀྱི་དེ་ལ་བསྡད་བསྡད་འདུག་ཁ་ཤས་ད་དངོས་གནས་ཀྱི་སྟོང་པ་ཉིད་དུ་ལ་སོགས་པ་དང་ད་ཀྱི་ཉམས་ལེན་དང་ཨ་ནི་དེ་འདྲའི་ཁོམ་པ་ཡོད་ཆོག་དེ་ཚོ་ཡང་ཀྱི་སྟོང་ཉིད་ལ་མཉམ་པར་བཞག་པ་ཅིག་དེ་འདྲའི་བསྡད་བསྡད་འདུག་ཐུགས་དམ་བཞུགས་པའི་གི་ཐུགས་དམ་བཞུགས་པའི་གི་གནས་སྐབས་དེ་གནས་སྐབས་བཞུགས་ཡོད་ད་བཞུགས་ཡ། ད་དེ་སེམས་མ་སོང་པའི་ཕུང་པོ་དེ་རུས་པ་མ་ཆག་པ་ཙམ་གྱིས་གི་ཐུགས་དམ་བཞུགས་པའི་ངེས་པ་ཟེར་གྱི་ཡོད་མ་རེད། ཨ་ནི་ད་ལྟ་བླ་མ་བཟོད་པ་རིན་པོ་ཆེ་ད་ལྟ་ཐུགས་དམ་བཞུགས་ཡོད་རེད་བ། ད་ལྟ་ཁོང་འོ་འདི་ད་ལྟ་འདི་ལབ་ན་འགྲིག་གི་རེད་ཁ་ཚ། ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་བྱས་རེད་ལབ་ན་འགྲིག་གི་ཡོད་རེད། ད་དེ་འགྲིག་ཡོད་རེད། དེ་འགྲིག་ཡོད་རེད། ད་ཁོ་འོ་ཀྱེ་ཁོང་ལྟ་བུ་བྱས་པ་ན་ནམ་རྒྱུན་དུ་ཉམས་ལེན་ད་ལྟ་སྐད་གྲགས་རོ། མི་ཚེ་ཁོ་རང་ལ་ད་ཀྱེ་ང་ཚོ་ནང་བཞིན་མ་སྐད་གྲགས་དེ་ཚོ་མ་གཤེགས་ནས་ཉེ་བའི་གི་ཁོ་གཞི་ཁོ་རང་ཡོད་མ་རེད། འོ་དེ་འདྲའི་ལབ་འདུག་མི་དེ་ཚོ་གི་སྒོམ་རྐྱང་རྐྱང་རྒྱག་ནས་དེ་འདྲ་བྱས་ནས་ཆོག་གི་རེད། ད་ཞེ་པོ་ཅིག་གོམས་པ་ཡོད་རེད་བ། ད་དེ་གོམས་པ་ཞེ་པོ་ཅིག་ཡོད་པ་ཡིན་ན། གྲོངས་པའི་གི་གནས་སྐབས་སུ་ད་ཀྱེ་སྟོང་པ་ཉིད་དེ་ཚོ་མཉམ་པར་བཞག་ཐུབ་འདུག་བ། ད་ནམ་རྒྱུན་གོམས་པ་ཟེར་གྱི་མེད་པ་ཡིན་ན་དེ་ནི། ད་ཤི་ཁ་ལ་མོ་ལ་ན་ཚ་ད་ཞེ་པོ་ཡོད་པ་ཡིན་ན་ཐུགས་དམ་བཞུགས་ཡ་ད་ཕ་རི་པོ་ཅེ་རེད་བ་ད། འོ་དེ་འདྲ་ཅིག་རེད། ཨ་ལེ་ལགས་སོ། ཐུགས་རྗེ་གནང་། ཨ་ནི། དེ་འདྲ་ཅིག་རེད་སོ། དེ་ནས་ཕ་སྐད་དེ་རིང་ད་དེ་རིང་ངས་ཀྱི་དེའི་སྒྲ་དེ་སྐྱོག་བཞག་ཡོད། ཨ་ནི་ཁྱོད་རང་ཚོ་ངས་དེའི་ནང་ལ་ཕར་ཀློག་ནས་ཨ་ནི་བཞག་གི་ཡིན་རེད་བ། ད་ན་ཡུ་ཊུབ་རྒྱ་ནག་རྒྱུག་ངས་དེའི་མ་བཞག་ཨ་ནི་ཁྱོད་རང་ཚོ་ལ་དེ་དྲ་ཐག་ཏུ་གཏོང་ཡོང་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ལགས་སོ། འོ་དེ་ཐུགས་རྗེ་གནང་། འོ་ཡ། ཨ་ནི་རྗེས་མ་མཇལ་ཡོང་གོ། རྗེས་མ་གཟའ་སྤེན་པ་ལ། རྗེས་མའི་གཟའ་སྤེན་པ་ལ་དེ་ངེད་ཚོ་དེ་རེད་བ། ལམ་གཙོ་སྣ་ཚོགས་རེད་བ། དེ་ཆུ་ཚོད་5་པ་ཕྱེད་ཀ་རེད་བ། འོ་ཡ། ཨ་ནི། ལགས་སོ། འོ་ལགས་སོ། ཐུགས་རྗེ་གནང་། འོ་ལགས་སོ། དགེ་བཤེས་ལགས།